གཟིགས་པ་ཙམ་གྱིས་རེད་བ། དེའི་དོན་དེ་འདུག་དེའི་དོན་དེ་འདུག་དགོངས་ཞིག་རེད་བ། ལམ་སང་ལམ་སང་ལམ་སང་འཆར་ཐུབ་གནང་བ་རེད། དེ་ནང་བཞིན་ཞིག་རེད་བ། རྗེ་རིན་པོ་ཆེ་ཁོ་རང་ལ་རེད་བ་འཆར་གནང་གི་ཡོད་གསུངས་འདུག་བ། དེ་ནང་བཞིན་ཞིག་རེད་བ། བལྟས་པ་ཙམ་གྱིས་དེའི་དོན་འདིར་འདུག་སྙམ་པ་འབད་མེད་དུ་ལམ་ལམ་འཆར་བ། དེ་གཞན་ལ་བལྟས་ན་གོ་བ་ཆེན་པོ་བློ་ཡུལ་དུ་དེ་གསང་བ་འཆར་ཐུབ་པ་ཞིག་ང་ལ་སྔ་མོ་ནས་ཡོད་གསུངས་འདུག་བ། སྔོན་མ་མཁས་པ་ཆེན་པོ་རེད་བ། རྩེ་ཕུད་དེ་ཚོས་རེད་བ། གཞུང་ག་འདྲས་ཤེས་པ་ནི་དེའི་དོན་དེ་འདུག་དེའི་དོན་དེ་འདུག་བསམ་བསམ་ས་ཞིག་ལམ་རྒྱང་ལམ་རྒྱང་ཐུགས་ལ་ཅིག་འཆར་གྱི་ཡོད་རེད་བ། དེ་ནང་བཞིན་བྱས་རྗེ་རིན་པོ་ཆེ་ལ་ཡོད། དེ་མ་མི་ལ་བཤད་དུས་ཙམ་ནས་རེད་བ། མི་ལ་བཤད་དུས་ཙམ་ནས་ཕ་ནང་དེ་རེད་བ་གོ་བ་བདེ་བླག་ཏུ་སྟེར་ཐུབ་ཡ། འོ་དང་པོ་ནས་ཡོད་གསུངས་འདུག་བ། དེ་འདྲ་ལ་ཡིད་བརྟན་བྱ་ར་མི་རུང་གསུངས་བ། ཡིན་ནའི་དེ་གཅིག་པུ་ལ་རེད་བ་ཡིད་བརྟན་བྱེད་ཡ་མི་འདུག་གསུངས་འདུག་བ། དེ་ལ། ཡིད་བརྟན་བྱེད་ཡ་མི་འདུག་ཟེར། ག་རེ་ཟེར་ན་རིག་པ་ཕྲ་མོས་ལེགས་པར་དཔྱད་པ་ན། རིག་པ་ཕྲ་མོ་གཅིག་རེད་བ་དཔྱད་པ་ཡག་པོ་བྱས་པ་ཡིན་ན་རེད་བ། དང་པོ་ཡིན་འདྲ་བའི་གོ་བ་རྙེད་པ་རྣམས་ཀྱང་ཕལ་ཆེར་ཞིག་འགྲོ་བ་དཀའ་མེད་གསུངས་འདུག་བ། དང་པོ་ཡིན་མདོག་ཁ་པོ་བྱས་པའི་གོ་བ་ཡག་པོ་ཞིག་རྙེད་བསམ་བསམ་བྱས་རེད་བ། དེ་རིག་པས་དཔྱད་རིག་པས་དཔྱད་རིག་པ་ཕྲ་མོས་ཕར་དཔྱད་དེ་དེད་ཕྱིན་ན་རེད་བ། ཡོང་ཚུལ་ཅི་ནས་རེད་བ། ཡོང་ཚུལ་ཅི་ནས་ཕལ་ཆེར་གོ་བ་རྙེད་པ་དེ་ཚོ་ཕལ་ཆེར་ཞིག་འགྲོ་ཡ་ལ་རེད་བ། མ་འགྲོ་ཞིག་མ་འགྲོ་རང་འགྲོ་རེད་ཟེར་ཡ་ཅིག་ཞིག་འགྲོ་བ་དཀའ་མེད་གསུངས་འདུག་བ། ང་ཚོས་རེད་བ། སྐད་བཤད་ནམ་རྒྱུན་དུ་མ་འགྲོ་ཀ་མེད་བྱུང་། ཁོས་ཨུ་ཚུགས་ཞེ་དྲག་བརྒྱབ་སོང་། ང་དེ་མཉམ་པོ་མ་འགྲོ་ཀ་མེད་བྱུང་ཟེར་སོང་བ། འོ་ད་མ་འགྲོ་ཀ་མེད་བྱུང་ཟེར་བ་དེ་རེད་འདུག་བ། མ་འགྲོ་རང་འགྲོ་ལ་ཐུག་པ། དཀའ་ལས་མེད་པ་དེ་སྐད་ཅིག་མ་ཡིན་བྱས། འོ་ཞིག་འགྲོ་ཡ་ལ་རེད་བ། རང་དབང་ཁྱོན་ནས་མེད་པ་ཞིག་མ་འགྲོ་རང་འགྲོ་ལ་ཐུག་གི་འདུག་གསུངས་འདུག་བ། འོ་བྱས་ཙང་རྒྱུ་མཚན་དེའི་ཆེད་དུ་རེད་བ། རིག་པ་རྣམ་པར་དག་པ་ཕྲ་མོ་ཞིག་ལེགས་པར་དཔྱད་པས་དཔྱད་པ་མ་རྫོགས་བར་དུ་དེ། དོན་དེར་ཁ་ཚོན་བཅད་ནས་དཔྱད་ཀྱང་ཤབ་ཤོབ་ཏུ་འགྲོ་བ་ཡིན། འོ་རྒྱུ་མཚན་དེ་ཡིན་ཙང་རེད་བ། རྒྱུ་མཚན་དེ་འདྲའི་ཆེད་དུ་རེད་བ། རིག་པ་རྣམ་པར་དག་པ་ཕྲ་མོས་རེད་བ། ལེགས་པར་དཔྱད་པ་བྱས། དཔྱད་པའི་མཐར་མ་ཐུག་བར་དུ་རེད་བ། དོན་དེ་རེད་བ། ཐག་བཅད་ནས་མི་དེ་བཤད་ཡ་དེ་འབོ་ཤོར་འགྲོ་གི་གསུངས་པ། ཤབ་ཤོབ་འགྲོ་གི་རེད། འུར་ཤོབ་ལ། རེད་བ། ཇི་ལྟར་འདི་ཡིན་གཅིག་མིན་གཅིག་རེད་བ། མཐར་ཐུག་རེད་བ་དཔྱད་པ་བྱས། ཨ་ནི་བཤད་པ་རེད་གསུང་ཡ་དེ་འདྲ་གསུང་དགོས་ས་རེད་བ། རེད་བ། དང་པོ་འགྲོ་རབ་ཕྱིན་དང་རེད་བ་མི་ལ་ཅིག་བཤད་ཁ་བྱས་རེད་བ། དེ་ཞུགས་ཚར་རེད་བ། ཕན་མ་ཐོགས་ཤིག་འབོ་ཤོར་ཕྱིན་བྱས། འོ་དེ་འདྲ་བྱས་རེད་གསུང་དགོས་ས་རེད་བ། འོ་ད་དེ་ཡིན་ས་རེད་བ། ད་དེའི་གཤམ་དེ་འདི་རེད་བ་ཞེས་རྗེ་ཉིད་ཀྱིས་གསུངས་སོ་བྱས་རེད་བ། དེའི་ཕྱིར་ན་དེའི་དུས་སུའང་བླ་མ་དབུ་མ་པ་ལ་ལོ་ཙཱ་བྱོན་ནས། རྗེ་བཙུན་འཇམ་པའི་དབྱངས་ལ། འོ་ད་དེའི་ཕྱིར་རྒྱུ་མཚན་དེའི་ཕྱིར་དུ་རེད་བ། དེའི་དུས་ཚོད་ལ། བླ་མ་དབུ་མ་པ་ལ་རེད་བ་ལོ་ཙཱ་བྱོན། སྐད་སྒྱུར་བྱས། བླ་མ་དབུ་མ་པས། དབུ་མ་པས་སྐད་སྒྱུར་ན། རྗེ་བཙུན་འཇམ་པའི་དབྱངས་ལ་རེད་བ། རྗེ་རིན་པོ་ཆེ་ལ་རྗེ་བཙུན་འཇམ་པའི་དབྱངས་ཞལ་དངོས་གཟིགས་ཡོད་མ་རེད་བ། ས་དེའི་སྐད་སྒྱུར་དེ་རེད་བ། བླ་མ་དབུ་མ་པས་གནང་དགོས་རེད་བ། འོ་ཙི་ལོ་ཙཱ་བ་བྱོན་ནས། རྗེ་བཙུན་འཇམ་པའི་དབྱངས་ལ། དབུ་མའི་ལྟ་བ་དང་སྔགས་མཚན་ཉིད་ཀྱི་ཁྱད་པར། སྔགས་བླ་མེད་ཀྱི་གནད་ཆེ་ཤོས་རྣམས་དང་། སྔགས་བླ་མེད་ཀྱི་རེད་བ། ལམ་གྱི་གནད་ཆེ་ཤོས། ཤར་ན་ཤོད་ས་ཤོད་ད་དེ། དྲང་པོ་རྒྱབ་འདུག་དེ་འདུག་བ། སྙིང་པོ་དེ། ཤར་མ་ཤེས་ས་ཤེས་ས་རྒྱབ་འདུག་བ། ཆེ་ཤོས། དབུ་མའི་ལྟ་བ་བྱས། སྔགས་མཚན་ཉིད་ཀྱི་ཁྱད་པར་བྱས། སྔགས་བླ་མེད་ཀྱི་ལམ་གྱི་གནད་འགག་ཆེ་ཤོས་དེ་བྱས་དེ་བྱས་བྱས། རིམ་པ་ལྔའི་གོ་རིམ་བྱས། དྲང་ངེས་སོགས་མཐའ་ཡས་པ་ཞིག་དྲི་བ་དང་། དོགས་པ་ཆོད་པའི་ཆེད་དུ་བརྒལ་ཞིང་བརྟག་པའི་སྒོ་ནས་དྲི་བ་ལ་སོགས་པ་འབའ་ཞིག་གཙོ་བོར་མཛད་དོ་གསུངས་འདུག་བ། འོ་དེ་རྗེ་བཙུན་འཇམ་པའི་དབྱངས་ལ་རེད་བ། འདི་སྐད་དེ་དྲི་བ་གཙོ་བོ་གནང་བ་ཡིན། བཀའ་འདྲི་ཞུ་ཡ་དེ། དབུ་མའི་ལྟ་བ་དང་སྔགས་བླ་མེད་ཁ་ས་སྔགས་མཚན་ཉིད་བར་དུ་ཁྱད་པར་ག་རེ་ཡོད་རེད། སྔགས་བླ་མེད་ཀྱི་རེད་བ་ལམ་གྱི་གནད་འགག་ཆེ་ཤོས་ག་རེ་རེད་བ། ད་ནི་གཞི་རིམ་ལྔའི་རེད་བ་གོ་རིམ་དང་དྲང་ངེས་སོགས་མཐའ་ཡས་པ་ཨ་དེ་ཚོའི་གྲས་ལ་རེད་བ་དྲི་བ་གནང་བ་ཡིན། དོགས་པ་ཆོད་པའི་ཆེད་དུ་རེད་བ་བརྒལ་ཞིང་བརྟག་པའི་སྒོ་ནས་དྲི་བ་ལ་སོགས་པ་འབའ་ཞིག་གཙོ་བོར་མཛད་དོ། དོགས་པ་ཆོད་ཡག་ཆེད་དུ་རེད་བ། བརྒལ་ཞིང་རེད་བ་བརྟག་པའི་སྒོ་ནས། བརྒལ་བ་དེ་རྩོད་པ་སྐྱོན་པ། རེད་བ། རྩོད་པ་སྐྱོན་པ་དང་བརྟག་དཔྱད་བྱས་དང་། དེ་འདྲའི་སྒོ་ནས་རེད་བ། དྲི་བ་ལ་སོགས་པ་གཙོ་བོ་འབའ་ཞིག་གནང་། འོ་ད་རྗེ་བཙུན་མི་ལ་རྦད་དྲི་བ་ཞེ་དྲག་བཀོད་ནས་རེད་བ། གཙོ་བོ་དེ་གནང་ཡིན། ཆོས་མ་ཞུ་བ་མ་གནང་བྱས་རེད་བ། རྦད་དོགས་གཅོད་ཁོ་རང་གནང་བྱས་གསུངས་འདུག་བ། དེའི་ཚེ་རྗེ་བཙུན་འདིའི་ཐུགས་ཡུལ་ན་ཡང་ཁས་ལེན་ཅི་ཡང་མེད་ཅིང་གང་ཡང་རང་ལུགས་ལ་བཞག་ས་མེད་པར་ཞལ་ངོ་འབའ་ཞིག་ལ་སྐྱེ་བའི་དབུ་མའི་ལྟ་བ་དེ་ཅུང་ཐུགས་ལ་བདེ་བར་ཡོད་པས། འོ་དེའི་སྐབས་དེ་རེད་བ། རྗེ་རིན་པོ་ཆེ་ཁོ་རང་ཐུགས་ལ་རེད་བ། ཁས་ལེན་ཅི་ཡང་མེད་པ་བྱས་རེད་བ། གང་ཡང་རང་ལུགས་ལ་རེད་བ་བཞག་ས་ཁྱོན་ནས་མེད་པ། ཞལ་ངོ་འབའ་ཞིག་ལ་སྐྱེ་ཡག་གི་རེད་བ། དབུ་མའི་ལྟ་བ་དེ་ཞེ་དྲག་ཐུགས་ལ་བསྡད་ཡོད། རེད་བ། དེ་ག་འདྲ་ཞིག་ན་མི་ཤེས་རེད་བ། དེ་འདྲའི་དབུ་མའི་ལྟ་བ་དེ་རེད་བ། རྗེ་རིན་པོ་ཆེ་ཁོ་རང་ལ་རེད་བ་ཐུགས་བསྡད་ཡོད་སོང་། དེ་ཆུ་ནང་དེ་སྟོང་པ་དུ་ར་ཕ་སི་དུ། འོ་འདི་ཐུགས་ལ་བསྡད་ཡོད་གསུངས་འདུག་བ། བསྡད་ཡོད་ཙང་རེད་བ། བདག་གི་དབུ་མའི་ལྟ་བ་འདི་ཐལ་རང་གང་གི་ལྟ་བ་ཡིན་ཞུས་པས། ངའི་ལྟ་བ་འདི་རེད་བ། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་ག་རེའི་ལྟ་བ་རེད་ཟེར་བཀའ་འདྲི་ཞུས་པ་ཡིན། བཀའ་འདྲི་ཞུས་དུས་རེད་བ་གང་གི་ཡང་མིན་ཞེས་གསུངས། འོ་ད་ཐལ་འགྱུར་བ་དང་རང་རྒྱུད་པ་གང་གི་ཡང་ལྟ་བ་མ་རེད་དེ། སུ་གཅིག་གི་ལྟ་བ་མ་རེད་གསུངས་པ་རེད། གཞན་ཡང་གསུང་རབ་ཀྱི་གནས་དང་དཔྱད་པ་མཛད་པའི་སྒོ་ནས་བསྟན་པ་ལ་ཚེགས་མེད་དོ་ཟེར་དོ། འོ་གཞན་ཡང་རེད་བ། གསུང་རབ་ཀྱི་དོན་དག་བྱས། གསུང་རབ་ཀྱི་གནད་འགག་བྱས། གནད་འགག་དེ་བྱས་བྱས། དཔྱད་པ་མཛད་ཡག་སྒོ། དཔྱད་པ་མཛད་ཡག་སྒོ་དེ་རེད་བ། སྒོ་རྗེ་བཙུན་འཇམ་དབྱངས་མར་བསྟན་པ་གནང་ལ་རེད་བ་ཚེགས་ཁྱོན་ནས་མེད། ཞིབ་པོ་ཅིག་གནང་ཡིན་གསུངས་འདུག་བ། དཔྱད་པ་ཞིབ་པོ་ཅིག་གནང་ཡིན། དེའི་ལན་རྗེ་བཙུན་འཇམ་དབྱངས་རེད་བ་བསྟན་ཡག་དེ་ལ་ཚེགས་ཁྱོན་ནས་ཡོད་མ་རེད། ཞིབ་པོ་གནང་གསུངས་འདུག་བ། ད་དེ་འདྲ། རྗེ་བཙུན་འཇམ་དབྱངས་ལ། འོ་དེ། དེའི་ཚེ་གཞན་ཡང་རྗེ་བཙུན་གྱི་ཞལ་ནས། ད་ཕྱིན་ཆད། དེའི་ཚེ། རྗེ་བཙུན་འཇམ་དབྱངས་ཞལ་ནས་འདི་འདྲ་གསུང་གི་འདུག། ད་ཕྱིན་ཆད། རེད་བ། བླ་མ་དང་ཡི་དམ་ཐ་མི་དད་དུ་བྱས་པ་ལ་གསོལ་བ་འདེབས་པ། གཅིག་བྱས། སྔར་བསགས་ཀྱི་སྡིག་ལྟུང་སྦྱོང་ཞིང་། ཚོགས་རྒྱ་ཆེན་པོ་གོང་ནས་གོང་དུ་སྤེལ་བའི་བསགས་སྦྱང་ཡང་འབད་པ། དེ་གཉིས་བྱས། ཤིང་རྟ་ཆེན་པོ་རྣམས་ཀྱི་རིགས་པ་ལ་བརྟེན་ནས་མདོ་རྒྱུད་དགོངས་འགྲེལ་དང་བཅས་པའི་དོན་ལ་ཞིབ་ཏུ་དཔྱོད་པ་གསུམ། གསུམ་སྒྲིལ་གྱིས་ལ་རྒྱུན་མ་ཆད་ཉམས་སུ་ལོངས། དེ་ཕྱིར་གསུམ་སྒྲིལ་གྱིས། རེད་བ། བླ་མ་དང་ཡི་དམ་ཐ་མི་དད་པ་བྱས་ནས་གསོལ་བ་བཏབ། རེད་བ། འོ་གཅིག་བསྟེན་གསོལ་བ་བཏབ། དེ་ནས་སྔར་བསགས་རེད་བ། སྡིག་པ་སྦྱང་ཡག་དང་། ཚོགས་བསགས་ཡག་དང་བསགས་སྦྱང་བྱེད་ཡག་གཅིག་བྱས། ཤིང་རྟ་ཆེན་པོའི་གཞུང་དེ་ཚོ་ལ་རེད་བ། ཤིང་རྟ་ཆེན་པོའི་གཞུང་མདོ་རྒྱུད་དགོངས་འགྲེལ་བཅས་པ་དེ་ཚོ་དཔྱད་པ་ཞིབ་ཏུ་བྱས། དེ་རྗེས་གསུམ། གསུམ་སྒྲིལ་གྱིས་ཡ་མ་བྲལ། དེ་གསུམ་བྲིས་ནས་རེད་བ་དཔྱད་པ་བྱས། འོ་དེ་འདྲས་གསུངས་འདུག། ཨེ་ནི་ཉམས་ལེན་བྱས། དེ་བྱས་སོང་ན་རིང་པོར་མ་ཐོགས་པར་ལྟ་བའི་གནད་མཐར་ཐུག་པ་དང་། མདོ་རྒྱུད་ཀྱི་དོན་མཐའ་དག་ལ་མི་འཁྲུལ་བའི་ངེས་པ་རྙེད་པར་འགྱུར། འོ་དེ་རྗེས་གསུམ་སྒྲིལ་བྱས་རེད་བ། འབད་རྩོལ་ཆེན་པོ་བྱེད་ཀྱི་ཡིན་ན། རེད་བ། རིང་པོ་མི་ཐོགས་པར་རེད་བ། ལྟ་བའི་གནད་འགག་མཐར་ཐུག་པ་དེ་དང་། རེད་བ། མདོ་རྒྱུད་ཀྱི་དོན་མཐའ་དག་ལ་མི་འཁྲུལ་བའི་ངེས་པ་རྙེད་པར་འགྱུར་རོ་གསུངས་འདུག་བ། མི་འཁྲུལ་བའི་རེད་བ། ངེས་པ་ཅིག་གཞི་ནས་རྙེད་ཡོང་རེད། འོ་དེ་རྗེས་གསུམ་སྒྲིལ་བྱས་ཟེར་བ། བླ་མ་དེ་ཡི་དམ་ཐ་མི་དད་བྱས་རེད་བ། གསོལ་བ་བཏབ་པ་བྱས་རེད་བ། བསགས་སྦྱང་གནང་ཡག། ཤིང་རྟ་ཆེན་པོའི་གཞུང་དེ་ཚོ་མདོ་རྒྱུད་གཞུང་དེ་ཚོ་རེད་བ་དཔྱད་པ་གནང་ཡག། དེ་རྗེས་གསུམ་སྒྲིལ་བྱས། གསུམ་དེ་ཡ་མ་བྲལ། ཡ་བྲལ་ན་ཡོང་མ་རེད་གསུང་གི་རེད་བ། ཡ་མ་བྲལ་བྱས། དེ་བྱས་སོང་ན་མ་འོངས་པ་ལ་རེད་བ། དབུ་མའི་ལྟ་བ་རེད་བ་མཐར་ཐུག་པ་དེ་རྙེད་ཀྱི་རེད་གསུངས་འདུག་བ། ལྟ་བའི་གནད་མཐར་ཐུག་པ་དང་མདོ་རྒྱུད་ཀྱི་དོན་མཐའ་དག་ལ་མི་འཁྲུལ་བ་ཡོང་གི་རེད། ནོར་འཁྲུལ་མེད་པ་ཞིག་ཏན་ཏན་ཡོང་གི་རེད་དེ་དུས། ད་ལྟ་ནས་བཤད་པ་བྱས་ཀྱང་ཕན་ཐོགས་ལྟར་སྣང་ལས་མི་ཡོང་བས་གསུངས་འདུག་བ། འོ་ད་ལྟ་ནས་མི་ལ་བཤད་པ་བྱེད་ཀྱི་དེ་ཆོས་བཤད་ཀྱི་དེ་ནི་རེད་བ། ཕན་ཐོགས་རེད་བ་ལྟར་སྣང་ཅིག་ལས་ཡོང་གི་མ་རེད། ཕན་ཐོགས་ཤུགས་ཆེན་པོ་གང་ཡོང་གི་མ་རེད་ཟེར་བ། ཕན་ཐོགས་ལྟར་སྣང་ཅིག་ལས་ཡོང་གི་མ་རེད། བྱས་ཙང་དེ་འདྲས་སོང་བ་ཡིན་ཙང་རེད་བ། རེ་ཞིག་བྱ་བྲལ་བྱས་དབེན་པ་བསྟེན་ནས་སྒྲུབ་པ་སྙིང་པོ་གྱིས་ཤིག། འོ་དེ་འདྲས་སོང་བ་ད་རེ་ཞིག་རེད་བ་བྱ་བྲལ་རྒྱུགས། དབེན་པ་བསྟེན་ཟེར་བ། སྒྲུབ་པ་སྙིང་པོ་གྱིས། གནས་སྐབས་རིང་ལ། ཅེས་བསྐུལ་བར་མཛད་དོ་གསུངས་འདུག་བ། འོ་དེ་འདྲས་བསྐུལ་མ་གནང་རེད་ཅེས་བྱ་བའི་དེ་དུས་དགའ་གདོང་ལ། རེད་བ། དེ་ས་གཞི་དགའ་གདོང་ལ་ཡིན་པ། རྗེ་ཉིད་ཀྱིས་ཀྱང་ཚུལ་དེ་ལེགས་པར་དགོངས་ནས་བྱ་བྲལ་མཛད་ཅིང་། འོ་རྗེ་རིན་པོ་ཆེ་གི་གནས་ཚུལ་དེ་རེད་བ། དངོས་གནས་དྲང་གནས་ཤིག་དགོངས་བྱས་ནས་བྱ་བྲལ་གནང་བ་རེད། དབེན་པ་བསྟེན་ནས་སྒྲུབ་པ་སྙིང་པོ་མཛད་པ་ལ་ཐུགས་ཐག་བཅད་འདུག་དབེན་པ་བསྟེན་སྒྲུབ་པ་སྙིང་པོ་མཛད་ཡག་ལ་རེད་བ། ཐུགས་ཐག་བཅད་པ་ཐག་བཅད་གནང་རེད། འོ་དེ་རེད། ད་འདིར་སྨྲས་པ་ཟེར་ཡ་དེ། ཚིགས་བཅད་སྐྱོན་འདུག་བ། རིག་སྔགས་འཆང་གི་གཞུང་ལུགས་རྒྱ་མཚོ་ཆེ། རྣམ་དག་དབང་བཞིའི་རླབས་ཕྲེང་ཆེར་གཡོ་ཞིང་། རིམ་གཉིས་དབུ་བའི་འཛུམ་དཀར་རོལ་པ་ཅན། དངོས་གྲུབ་གཏེར་ཆེན་བྱེ་བའི་གཏེར་གྱུར་ཏེ་གསུངས་འདུག་བ། རིག་སྔགས་འཆང་གི་རེད་བ། སྔགས་ཀྱི་གཞུང་ལུགས་རེད་བ། རྒྱ་མཚོ་ཆེན་པོ་དེའི་ནང་ལ། རྣམ་དག་དབང་བཞིའི་རླབས་ཕྲེང་གཡོ་ལྡན་པ། རྣམ་དག་དབང་བཞིའི་རེད་བ། བུམ་དབང་དང་ཤེར་དབང་ཇི་སྲིད་ཉེ་འདྲེ་འདུག་ག་དེ་འདྲའི་དབང་བཞིའི་རེད་བ། རྦ་རླབས་དེ་བས་ཞེ་པོ་གཡོ་ལྡན་ཉེ། རེད་བ། རིམ་གཉིས་དབུ་བའི་འཛུམ་དཀར་རོལ་པ་ཅན། རིམ་པ་གཉིས་ཀྱི་རེད་བ། བསྐྱེད་རིམ་རྫོགས་རིམ་གསུངས་མ་འགྲོ། བསྐྱེད་རིམ་དེ་ཚོ་བསྐྱེད་རྫོགས་གཉིས་ཀྱི་རེད་བ། བསྐྱེད་རྫོགས་རིམ་པ་གཉིས་ཀྱི་ཨ་ནི་ལྦུ་བ་གི་རེད་བ། འཛུམ་ཞེ་པོ་ཅིག་དཀར་པོ་འདུག་རྒྱ་མཚོའི་ནང་ལ་རེད་བ། སྔགས་རྒྱ་མཚོ་དེའི་ནང་ལ་རེད་བ། དབང་བཞི་དེ་རྦ་རླབས་དེ་གཡོ། རེད་བ། རིམ་པ་གཉིས་པོའི་ལམ་གྱི་རེད་བ། ལྦུ་བ་དེ་ཡར་འཕྲོས་བྱས་པ། ག་ཚོད་རྦ་རླབས་བརྒྱབ་ཙང་ལྦུ་བ་མང་ཡོང་རེད་བ། ལྦུ་བ་དེ་འཕྲོས། དངོས་གྲུབ་རིན་ཆེན་བྱེ་བའི་གཏེར་གྱུར་ཏེ། འོ་དེ་གྱིས་རེད་བ། དངོས་གྲུབ་རིན་ཆེན་བྱེ་བ་མང་པོའི་གཏེར་རེད་དེ། འོ་དེ་འདྲ་གསུངས་པ། བདག་དོན་ལ་ཆགས་རབ་དཀར་དགེ་བའི་བཤེས། སྲིད་པའི་ལྷ་མིན་སྙིང་རྗེའི་ལྟོ་བ་ནི། ཉིད་ཀྱིས་ཞུ་ཚད་ཁྱོད་ཐུགས་དྲང་སྲོང་ཆེ། མ་ལུས་རྣམ་དཔྱོད་ཡངས་པའི་ཞལ་དུ་དྲངས། དེ་འདྲ་གསུངས་པ། བདག་དོན་ལ་རབ་ཆགས། སོ་སོའི་དོན་དག་ལ་ཆགས་ཡག་དེ། རབ་དཀར་དགེ་བའི་བཤེས། སོ་སོའི་དོན་དག་རྐྱང་རྐྱང་ལ་ཆགས་ཡག་དེ་རེད་བ། རབ་ཏུ་དཀར་བའི་དགེ་བ་རེད་བ། དགེ་བའི་དགྲ་རེད་དེ། བཤེས། ཁོ་ཤ་རང་བཤེས་དང་བཤེས་དགྲ། རེད་བ། རབ་ཏུ་དཀར་བའི་རེད་བ། དགེ་བའི་དགྲ་རེད་དེ། སོ་སོའི་དོན་དག་གཅིག་པོ་ལ་ཆགས་ཡག་དེ། དགེ་བའི་དགྲ་རེད། རེད་བ། སྲིད་པའི་ལྷ་མིན་སྙིང་རྗེའི་ལྟོ་བར་ནི། ཉིད་ཀྱིས་ཞུ་ཚད་ཁྱོད་ཐུགས་དྲང་སྲོང་ཆེ། སྲིད་པའི་ལྷ་མིན་སྲེད་པ། རེད་བ། འདོད་ཆགས། སྲིད་པའི་ལྷ་མིན་རེད་བ། སྙིང་རྗེའི་ལྟོ་བར་ནི། ཉིད་ཀྱིས་ཞུ་ཚད་ཁྱོད་ཐུགས་དྲང་སྲོང་ཆེ་ཟེར་བ། སྙིང་རྗེ་རེད་བ། སྲེད་པ་དེ་གྱད་དེ་རེད་བ། ཁྱེད་རང་གི་སྙིང་རྗེའི་ལྟོ་བ་ནང་དེ་རེད་བ་ཞུ་བར་མཛད་ཀྱི་ཡོད། ཞུ་ཐུབ་ཀྱི་ཡོད་རེད། མེད་པ་བཟོ་ཐུབ་ཟེར། དཔེར་ན། དཔེ་དེ་སྦྱར་གནང་མ་འགྲོ། དཔེ་དེ་སྦྱར་གནང་འདྲ། དྲང་སྲོང་ཛ་ཧུ་ཧུ་ཞིག་ཡོད་རེད་བ། ཕྱི་རོལ་པའི་དྲང་སྲོང་རེད་བ། ཛ་ཧུ་ཟེར་ཞིག་ཡོད་རེད་བ། ཛ་ཧུ། དེའི་རེད་བ། ཆུ་མོ་གངྒཱ་ཧུབ་གཅིག་ལ་ཡར་འཐུང་དགོས་བྱས་རེད་བ། ལོ་རྒྱུས་འདུག་བ། དེའི་ལོ་རྒྱུས་བཤད་དགོས་རེད་བ། ཕལ་ཆེར་ཡིན་ས་རེད་བ། དཔེ་དེ། དྲང་སྲོང་ཛ་ཧུ་རེད། གངས་ཏི་སེ་ལ་རེད་བ། ཕ་གི་ཁ་སོ། ཏིང་ངེ་འཛིན་མཉམ་པར་བཞག་བཞུགས་པའི་སྒང་ལ། ཆུ་མོ་གངྒཱ་དེ། ལྷ་མོ་གངྒཱ་དེ་རེད་བ། ཆུའི་རྣམ་པར་ཐོན་ཡོང་བྱས། གངས་ཏི་སེ་ནས་མར་དཔེ་ཤ་སྒྲ་ཆེན་པོ་ཞེ་པོ་བྱས། འུར་སྒྲ་ཆེན་པོ་ཞེ་པོ་བྱས་བྱས། རེད་བ། ཆུའི་སྐད་ཤ་སྒྲ་ཆེན་པོ་ཞེ་པོ་བྱས་རྒྱུག་ཡོང་། དེ་ཡོང་དུས་ཙ་ནས་དྲང་སྲོང་རེད་བ། ཛ་ཧུའི་ཏིང་ངེ་འཛིན་དཀྲོགས། ཁོང་ག་རེ་ཟེར་དུས་ཙ་ན་ལྷ་མོ་གངྒཱ་དེ་རེད་བ། ཆུའི་རྣམ་པར་རོལ་ནས་རེད་བ། ཡིན་ན་མོ་འུར་སྒྲ་ཞེ་པོ་བརྒྱབ་ཤོར་ཡོང་གི་ཟེར་བ། དྲང་སྲོང་ཨ་ནུ་ཆུ་དེ་གང་ག་ཧུབ་ཅིག་འཐུང་ནས་ཆར་བ། རེད་བ། འོ་དེ་ཕལ་ཆེར་སྦྱར་འདྲ་འདུག་བ། དེ་དཔེ་དེ། ད་སྲེད་པ་དེ་གྱད། སྲེད་པ་དེ་གྱད་དེ་རེད་བ། ཁྱེད་རང་གི་རེད་བ། དཔེ་དེ་མེད་པ་བཟོས་བྱས་རེད་བ། ཁྱེད་རང་ལྟོ་བའི་ནང་ལ་ཞུ་བར་མཛད་ཀྱི་ཡོད་རེད། དཔེར་ན་ཆུ་མོ་གངྒཱ་དེ་རེད་བ། དྲང་སྲོང་ཛ་ཧུའི་ཁོག་པའི་ནང་ལ་ཞུ་བ་ནང་བཞིན། ཁོ་འཇུ་འཇུ་འཇུ་དགོས་རེད་བ། ཆུ་མོ་གངྒཱ་ཆ་ཚང་འཐུང་དགོས་རེད་བ། ཆུ་མོ་གངྒཱ་ཡིན་ན་མ་མི་ཡུལ་ལ་རེད་བ། ག་ས་ཁོ་ཚོས་དེ་ཟེར་རེད་བ། མིའི་སྡིག་པ་བཤགས་ཆེད་དུ། རྒྱལ་པོ་སྐར་མདའི་ཤིང་རྟས་རེད་བ། ལོ་བྱེ་བ་མང་པོ་རེད་བ། དེ་སྒྲུབ་བྱས། ཚངས་པ་མཉེས་པར་བྱས་ནས་མིའི་སྡིག་པ་བཤགས་ལ་ལྷ་མོ་གངྒཱ་དེ་རེད་བ། མར་བཏང་ཡིན་ཟེར་གོ་རེད་བ། འོ་དེའི་བབ་དེ་དེ་འཐུང་བ་ཡིན། མར་བབ་དེ་བབ་ཡ་ཁྱོན་ནས་མེད་པ་བྱས། ཕར་ཕར་བཙལ་བྱས་ཚུར་ཚུར་བཙལ་བྱས་དྲང་སྲོང་ཛ་ནུ་རེད་བ་འཐུང་བ་ཧ་གོ། ཡང་དྲང་སྲོང་ཛ་ནུ་མཉེས་པར་བྱས་ནས། ཡང་དྲང་སྲོང་ཛ་ནུ་མཉེས་པར་བྱས། དྲང་སྲོང་ཛ་ནུ་ཐུགས་མཉེས་དུས་ཙ་ན་ཡང་མར་སྐྱུག་རེད་བ། ཨེ་ཆུ་མོ་གངྒཱ་མ་ཡོང་ཟེར་བ། ཁོ་ཚོས་འདི་ཟེར་བ་རེད་པ། ཕྱི་རོལ་པ་ཚོས། བྱས་ཙང་དྲང་སྲོང་ཛ་ཧ་ནུའི་སྐྱུག་པ་ཟེར་རེད། གངྒཱའི་མིང་གི་རྣམ་གྲངས་ལ། ཛ་ཧ་ནུའི་བུ་མོ་ཟེར་རེད། རེད་པ། དྲང་སྲོང་ཛ་ཧ་ནུའི་སྐྱུག་པ་ཟེར་རེད། མིང་གི་རྣམ་གྲངས་ལ། ཆུ་མོ་གངྒཱའི་མིང་གི་རྣམ་གྲངས་ལ། རེད་པ། ཨོ་དེ་རེད། དེ་ཡིན་ས་རེད་པ། ཉིན་བཞིན་ཞུ་བར་མཛད་གྱུར་དྲང་སྲོང་ཆེ། མ་ལུས་རྣམ་དཔྱོད་ཡངས་པའི་ཞལ་དྲངས། འོ་ད་མདོ་སྔགས་ཆོས་མ་ལུས་པ་རེད་པ། ཁྱེད་རང་རྣམ་དཔྱོད་ཡངས་པོ་དེའི་རེད་པ། ཞལ་ནང་ལ་ཡར་དྲངས་པར་བྱ་ཧུབ་ཅིག་རེད་པ། དྲང་སྲོང་ཛ་ཧ་ནུའི་རེད་པ། ཆུ་མོ་གངྒཱ་དེ་རེད་པ། ཧུབ་ཅིག་ལ་འཐུང་པ་ནང་བཞིན། ཆུ་མོ་གངྒཱ་ཟེར་དུས་ཆེན་པོ་ཞིག་འདུག་པ། འོ་དེ། དེ་དྲང་སྲོང་ཛ་ཧ་ནུས་ཧུབ་ཅིག་འཐུང་བཞག་རེད་པ། དེ་ནང་བཞིན་ཁྱེད་རང་མདོ་རྒྱུད་བསྟན་ཚང་མ་ལ་རེད་པ། ཧུབ་ཅིག་ལ་མར་དྲངས་བཞག་ཟེར། ཁོག་པའི་ནང་། ཧུབ་ཅིག་ལ་དྲངས། ཁོག་པའི་ནང་ཞུ་བར་མཛད་པ་ཟེར། རེད་པ། དྲང་སྲོང་ཛ་ཧ་ནུས་ཆུ་མོ་གངྒཱ་དེ་ཆ་ཚང་འཐུང་དུས་དྲང་སྲོང་ཛ་ཧ་ནུའི་ཁོག་པའི་ནང་མ་བསྡད་མཁན་ཡོད་མ་རེད་པ། ཉར་ཐུབ་དགོས་རེད་པ། ཞུ་བ་ཞེ་པོ་བརྒྱབ་ནས་རེད་པ། གློད་རོགས་ཟེར་དུས་གཞི་ནས་མར་སྐྱུག་བཞག་རེད་པ། ཤི་དེ་བར་དུ་ཉར་ཐུབ་དགོས་རེད་པ། འོ་དེ་རེད། དེ་ཡིན་ཟེར་རོ། ད་མ་ལུས་རྣམ་དཔྱོད་ཡངས་པའི་ཞལ་དྲངས་བྱས། མང་དུ་ཐོས་པའི་མགྲིན་གཅིག་སྟོང་ལྡན་ཞིང་། བློ་གསལ་འཆི་མེད་ཚོགས་ཀྱི་རལ་པའི་རྒྱན། ཐེག་མཆོག་བདུད་རྩིའི་དཔལ་ལ་དབང་བསྒྱུར་བ། ཐུབ་བསྟན་ཡོངས་འདུའི་བདག་པོ་རྒྱལ་གྱུར་ཅིག་རེད་པ། མང་དུ་ཐོས་པའི་རེད་པ། མགྲིན་གཅིག་སྟོང་ལྡན་ཞིང་། མང་དུ་ཐོས་པའི་རེད་པ། མགྲིན་གཅིག་དེ་སྟོང་དང་ལྡན་པ་རེད། དཔེར་ན་བརྒྱ་བྱིན་ནང་བཞིན། བརྒྱ་བྱིན་ལ་རེད་པ། མིག་སྟོང་ཕྲག་གཅིག་ཡོད་བྱས་རེད་པ། མིག་སྟོང་ཅན་ཟེར་དུས་བརྒྱ་བྱིན་མིང་རེད་པ། བྱས་ཙང་རྗེ་རིན་པོ་ཆེ་གི་རེད་པ། མང་དུ་ཐོས་པའི་རེད་པ། སྤྱན་རེད་པ། ང་ཚོ་ག་སོགས་རོ། མཐོང་རྒྱ་ཆེན་པོ་ཟེར་རེད་པ། ནམ་རྒྱུན། མི་ཐོས་རྒྱ་ཆེན་པོ། མཐོང་རྒྱ་ཆེན་པོ་ཟེར་རོ་བ། མཁས་པ་ལ། འོ་ཙང་མགྲིན་གཅིག་རེད་པ། སྟོང་དང་ལྡན་པ་རེད་ཟེར་རོ་བ། བློ་གསལ་འཆི་མེད་ཚོགས་ཀྱི་རལ་པའི་རྒྱན། འོ་ད་བློ་གསལ་རེད་པ། བློ་གསལ་འཆི་མེད་རེད་པ། བློ་གསལ་སྐལ་བ་དང་ལྡན་པའི་གདུལ་བྱ། བློ་གསལ། འཆི་མེད་ཚོགས་ཀྱི། འཆི་མེད་ཚོགས་དེ་ལྷ། ལྷའི་ཚོགས་པ་དེའི་རེད་པ། རལ་པའི་རྒྱན་ཆ་རེད་ཟེར་རོ་བ། རེད་པ། རྗེ་རིན་པོ་ཆེ་ཟེར་བ། ང་ཚོ་གདུལ་བྱའི་ཚུལ་རེད་པ། སྤྱི་བོའི་རྒྱན་རེད་ཟེར་བ་རེད་པ། སྤྱི་བོའི་གཙུག་རྒྱན་མ་རེད་ཟེར་བ་རེད་པ། སྤྱི་བོའི་རྒྱན་ཆ་རེད་པ། རེད་པ། བྱས་ཙང་། བརྒྱ་བྱིན་དེ་རེད་པ། ལྷ་ཚོའི་རེད་པ། ལྷ་ཚོའི་རལ་པའི་རྒྱན་ཆ། སྐྲའི་རྒྱན་ཆ། སྐྲའི་རྒྱན་ཆ་ཟེར་མགོའི་རྒྱན་ཆ་ཟེར་བ་རེད་པ། རེད་པ། མ་རེད། བློ་གསལ་འཆི་མེད་ཚོགས། འཆི་མེད་ཚོགས་ཟེར་ན་ལྷ་ཟེར་གྱི་རེད་པ། ལྷའི་མིང་ལ་འཆི་བ་མེད་པ་རེད་པ། ལྷ་ཚེ་རིང་པོ་སོང་ཙང་རེད་པ། འཆི་མེད་ཟེར་ལབ་བཞག་རེད། འོ་དེ་འཆི་མེད་ཚོགས་ཀྱི་རལ་པའི་རྒྱན། ཐེག་མཆོག་བདུད་རྩིའི་དཔལ་ལ་དབང་བསྒྱུར་བ། ཐེག་པ་མཆོག་རེད་པ། བདུད་རྩིའི་དཔལ་ལ་ནི་དབང་བསྒྱུར་མཁན། ཐུབ་དབང་ཡོངས་འདུའི་བདག་པོ་རྒྱལ་གྱུར་ཅིག་ཟེར་རོ། འོ་ཐེག་པ་མཆོག་རེད་པ། བདུད་རྩིའི་དཔལ་ལ་རེད་པ། དབང་བསྒྱུར་གནང་མཁན་གྱི་རེད་པ། ཐུབ་བསྟན་ཡོངས་འདུའི་བདག་པོ་རྒྱལ། འོ་ཐུབ་པའི་བསྟན་པ་ཡོངས་འདུའི་བདག་པོ་ཁྱེད་རང་རེད་པ། རྒྱལ་བར་གྱུར་ཅིག་ཟེར་རོ། མ་རེད། རྗེ་རིན་པོ་ཆེ་ཙོང་ཁ་པ་དེ་རེད་པ། ཡོངས་འདུའི་བདག་པོ་ཟེར་རེད། ཡོངས་འདུའི་བདག་པོ་ཟེར་ན་ལྷའི་བདག་པོ། བརྒྱ་བྱིན། ཡོངས་འདུའི་བདག་པོ་ཟེར་ཡོངས་འདུ་དཔག་བསམ་ཤིང་བདག་པོ་ཟེར་དགོས་རེད་པ། ཡོངས་འདུ་དཔག་བསམ་ཤིང་དེ་ག་པར་ཡོད་རེད། ལྷ་ཡུལ་ལ་ཡོད་རེད་པ། སྤྱིར་ཡོངས་འདུའི་བདག་པོ་ཟེར་དུས་བརྒྱ་བྱིན་ཟེར་དགོས་རེད་པ། རེད་པ། འོ་དེ་ཐུབ་བསྟན་རེད་པ། ཐུབ་བསྟན། རྗེ་རིན་པོ་ཆེ་ཁྱེད་རང་རེད་པ། རྗེ་རིན་པོ་ཆེ་བརྒྱ་བྱིན་དེ་རང་རྒྱལ་བར་གྱུར་ཅིག་ཟེར་བ་དེ་འདྲ་དཔེ་ཆགས་འདུག་རེད་པ། འོ་དེ། ཅེས་བྱ་བ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོའི་རྣམ་པར་ཐར་པ་ཡོངས་སུ་བརྗོད་པའི་གཏམ་དུ་བྱ་བ་དད་པའི་འཇུག་ངོགས་ཞེས་བྱ་བ་ལས། གཙོ་བོར་སྔགས་ཀྱི་ཐེག་པ་ལས་བརྩམས་པའི་མང་དུ་ཐོས་པ་ཡོངས་བཙལ་བ་རིན་པོ་ཆེ་བ་སྟེ་བཞི་པའོ་བྱས་པ། འོ་དེ། ད་དེ་ནས་རང་ཉིད་ཆོས་བརྒྱད་པའི་གོ་འཕང་བརྙེས་ནས་བསྟན་པ་དང་འགྲོ་བའི་དོན་ཇི་ལྟར་མཛད་པ་མདོ་ཙམ་སྨོས་པའི་རིམ་པ་ཕྱེ་བ། དེ་ནས་བླ་མ་དབུ་མ་པ་དེ་ཀའི་སྟོན་མདོ་ཁམས་ལ་བྱོན་པར་ཆས། འོ་ད་ཡི་གེ་ཁ་སོགས་དབྱར་ཁ་དང་དེ་ཀའི་ཡི་གེ་ཁ་སོགས་དགའ་གདོང་ལ་བཞུགས། རྗེ་རིན་པོ་ཆེ་ཡིན་པོ་མ་རེད། དགའ་གདོང་ལ་བཞུགས། དེ་ནས་སྟོན་ཁ་དེ་རེད་པ། བླ་མ་དབུ་མ་པ་རེད་པ། ཁམས་ལ་མར་ཕེབས་ཡག་གི་རེད་པ། དགོངས་པ་བྱུང་བ་རེད། བྱས་ཙང་ཁམས་ལ་ཕེབས་ཡག་དགོངས་པ་བྱུང་ན་ཁམས་ལ་ཕེབས་པ་རེད་ཟེར་རོ། རྗེ་དེའི་ཞལ་སྔ་ནས་ཀྱང་ལྷ་སར་སྐྱེལ་མར་བྱོན། རྗེ་རིན་པོ་ཆེའི་ཞལ་སྔ་ནས་རེད་པ། རྗེ་རིན་པོ་ཆེ་ཁོ་རང་རེད་པ། ལྷ་ས་བར་དུ་ཕེབས་སྐྱེལ་ཞུ་གར་ཕེབས་རེད། རེད་པ། གཅིག་པུ་བླ་མ་དབུ་མ་པ་ཕེབས་སྐྱེལ་ཞུ་གར་ཕེབས། སློབ་དཔོན་གཉིས་ཀས་གསོལ་བ་དྲག་ཏུ་བཏབ། ལྷ་སའི་སྒོ་ཁང་སྟེང་དུ། གཙུག་ལག་ཁང་དུ་བླ་མ་དབུ་མ་པ་ལ་རྗེ་དེ་ཡིས་དཔལ་གསང་བ་འདུས་པའི་མི་བསྐྱོད་པའི་དབང་བཞི་རྫོགས་པར་གནང་ཟེར་བ། དཔོན་སློབ་གཉིས་ཀས་རེད་པ། ཇོ་བོ་རིན་པོ་ཆེ་སྐུ་མདུན་ལ་རེད་པ་གསོལ་བ་དྲག་ཏུ་བཏབ། རེད་པ། དེ་ནས་ལྷ་སའི་རེད་པ་སྒོ་ཁང་སྟེང་གཙུག་ལག་ཁང་ནས། ལྷ་སའི་གཙུག་ལག་ཁང་སྒོ་མོ་ཆེ་ཐོག་ཁའི་རེད་པ་གཙུག་ལག་ཁང་ནས་དེ་ནང་ལོགས། བླ་མ་དབུ་མ་པ་ལ་རེད་པ་རྗེ་རིན་པོ་ཆེས་གསང་བ་འདུས་པ་མི་བསྐྱོད་པའི་དབང་བཞི་རྫོགས་པར་གནང་རེད། བླ་མ་དབུ་མ་པ་ལ། རེད་པ། དེ་ནས་རྗེ་རིན་པོ་ཆེ་བས་སྐྱོར་མོ་ལུང་དུ་ཕེབས་ཟེར་བ། དེ་ནས་རྗེ་རིན་པོ་ཆེ་ལྷ་ས་ནས་རེད་པ་སྐྱོར་མོ་ལུང་ལ་ཡར་ཕེབས་རེད། འོ་དེ་བྱས། སྟོན་མཇུག་དེར་ཆོས་མང་དུ་གསུངས། སྟོན་ཁའི་མཇུག་དེར་རེད་པ། སྐྱོར་མོ་ལུང་རེད་པ་ཆོས་མང་པོ་ཞེ་དྲག་གསུངས་པ་རེད་བྱས། དགུན་ལ་ཉེ་བ་སྤྲེའུ་ལོ་ཟླ་བ་10པ་ལ་བབས་པ་དགུང་ལོ་36པ་ལ་སྐྱོར་མོ་ལུང་ནས་ཕྱག་བཏེགས་ཟེར་བ། འོ་ད་དགུན་ཁ་ལ་ཉེ་བ་དགུན་ཁ་ཟིན་འགྲོ་བྱེད་དུས་རེད་པ། ལོ་ཁམས་བྱས་ན་སྤྲེལ་ལོ་རེད། ཟླ་བ་བྱས་ན་བོད་ཟླ་10པ་རེད་གསུངས་འདུག་བ། རྗེ་རིན་པོ་ཆེ་དགུང་ལོ་ག་ཚད་རེད། 36རེད། 36ལ་རེད་པ། སྐྱོར་མོ་ལུང་ནས་ཕེབས་པ་རེད། སྐྱོར་མོ་ལུང་ནས་ཕེབས། ད་བྱ་བྲལ་ཕེབས་ཡོད་རེད་པ། སྐྱོར་མོ་ལུང་ནས་ཕེབས་པ་རེད། ཕྱག་བཏེགས། སློབ་དཔོན་རིན་པོ་ཆེ་འཇམ་དཀར་པ་ཞེས་གྲགས་པ་དཔལ་ལྡན་བཟང་པོ་པ་དང་། ད་དེའི་རེད་པ་འཁོར་དག་པ་རྣམ་བརྒྱད་ཟེར་མཁན་དེ། བྱ་བྲལ་ཕེབས་དུས་རེད་པ་འཁོར་དག་པ་རྣམ་བརྒྱད་ཟེར་མཁན་དེ་རེད་པ། སློབ་དཔོན་རིན་པོ་ཆེ་འཇམ་དཀར་པ་ཞེས་གྲགས་པ་དཔལ་ལྡན་བཟང་པོ་པ་དང་། རྟོགས་ལྡན་བྱང་སེམས་པ། གནས་བརྟན་རིན་ཆེན་རྒྱལ་མཚན་པ། གནས་བརྟན་བཟང་སྐྱོང་པ་སྟེ་དབུས་པ་བཞི་བྱས། དེ་ནས་བླ་མ་རྟོགས་ལྡན་འཇམ་དཔལ་རྒྱ་མཚོ་བ། དགེ་བཤེས་ཤེས་རབ་གྲགས། དགེ་བཤེས་འཇམ་དཔལ་བཀྲ་ཤིས། དགེ་བཤེས་དཔལ་སྐྱོང་སྟེ་མདོ་སྨད་པ་བཞི་བྱས། རེད་པ། འཁོར་དག་པ་རྣམ་བརྒྱད་ནང་རེད་པ་དབུས་པ་བཞི་དང་མདོ་སྨད་པ་བཞི་ཡོད་རེད་པ། འོ་འདི་བྱས་དེ་རེད་པ། བཞི་དང་བཅས་ཕྱག་ཕྱིར་ཁྲིད་གསུངས་འདུག་པ། ཕྱག་ཕྱི་ལ་མཉམ་པོ་ཁྲིད་གནང་། བྱ་བྲལ་ཕེབས་དུས་མཉམ་པོ་ཁྲིད་གནང་རེད། ཕྱག་ཕྱིར་ཁྲིད་གནང་ཟེར་མཉམ་པོ་ཁྲིད་གནང་རེད། དེའི་ཁོངས་ནས་གཞིས་ཀ་སྣེའུ་རྫོང་པས་ཞབས་ཏོག་ལེགས་པར་མཛད་ཀྱིན་ཡོད་ཅིང་། འོ་དེའི་ཁོངས་ནས་འདི་ལྷ་སའི་ཕར་ནང་དེ་རེད་པ་སྣེའུ་རྫོང་ཟེར་ཅིག་ཡོད་རེད་པ། ལྷོ་ཕྱོགས་དེ། ནོར་བུ་གླིང་གའི་ཁ་ཐུག་ཕ་གི་ཡོད་རེད། རི་རྫོང་ལྷོ་ཕྱོགས་སྣེའུ་རྫོང་ཟེར་ཅིག་དེའི་རེད་པ་རྫོང་དཔོན་དེས་རྗེ་རིན་པོ་ཆེ་ལ་རེད་པ་ཞབས་ཏོག་ཞེ་པོ་ཞུ་གི་ཡོད་རེད། རེད་པ། ཞབས་ཏོག་ཞེ་པོ་ཞུ་གི་ཡོད་རེད། དེ་དུས་ཀྱང་ཁོང་གིས་ཞབས་ཏོག་བསྒྲུབས་ཏེ་བྱ་བྲལ་ཕེབས་དུས་ཁོང་གིས་རེད་པ་ཞབས་ཏོག་བསྒྲུབས་པ་རེད། ཁོང་གིས་ཞབས་ཏོག་བསྒྲུབས། དཔོན་སློབ་དགུས་བཞུགས་སྒོ་མཛད་ནས་བྱ་བྲལ་ལ་བྱོན་ཟེར་འདུག་པ། ད་དཔོན་སློབ་དགུ་ཡོད་རེད་པ། དཔོན་སློབ་དགུ་དེ་རེད་པ། བཞུགས་སྒོ་བྱས་ནས་ཨ་ནི་བྱ་བྲལ་ཕེབས་པ་རེད། བཞུགས་སྒོ་ཟེར་སྐོར་བ་ནང་ལ། སྐོར་བ། ཚོ་སྐོར་བ་བཏང་གི་རེད་པ། སྐོར་བ་ནང་ལ། རེད། བྱས་ཙང་ཕར་འོལ་ཁ་དེ་ཕར་ཕེབས་དུས་ཙང་བཞུགས་སྒོ་བྱས་ནས་ཕེབས་སོང་བ། བཞུགས་སྒོ་བྱས་ནས་ཕེབས་ཟེར་དུས་ཆུ་ཚོད་ག་པར་འགྲོ་གི་ཡིན་ན་འདུག་ཕེབས་བཞག་རེད་པ། ཆུ་འགྲོ་སོགས་དེ་བཞུགས་སྒོ་ཟེར་རེད་པ། ཆུ་ཚོད་ཕར་བཅད་བཞག་དེ་བཞུགས་སྒོ་ཟེར་གི་མ་རེད། དཔེ་ལྷ་ས་ནས་ལྷ་སའི་ཕར་ནང་འདྲ་བར་འགྲོ་དུས་རེད་པ་དུ་ཆུ་ཕར་བཅད་བཞག་རེད་པ། བཞུགས་སྒོ་ཟེར་ནས་ཆུའི་གཞུང་ནས་འདུག་ཕྱིན་བྱས་རེད་པ་སྐོར་བ་དང་འགྲོ་ཡ་དེ། བཞུགས་སྒོ། བྱས་ཙང་ཕལ་ཆེར་དེ་ཕེབས་དུས་ཙམ་ནས་རེད་པ་ནུབ་ཕྱོགས་ལ་འདུག་ཕེབས་ཟེར་དུས་སྐོར་ར་རྒྱག་མི་ཡིན་ཟེར་བ། ལྷོ་ཁ་ལ། ཆུ་གར་དུ་འགྲོ་ས་བྱས་ཕལ་ཆེར། ཕལ་ཆེར་ཆུ་དེ་ག་པར་འབབ་དགོས། ཕལ་ཆེར་རྩེད་ཐང་དེ་བ་སླེབས་ཡོང་རེད་པ། གཙང་པོ་དེ་རེད་པ། རྩེད་ཐང་དེ་བ་སླེབས་ཡོང་རེད། ལྷོ་ཁ་རྩེད་ཐང་དེ་བ། འོ་འདུག་ཕེབས་ཡིན་ཟེར་བ། ཁོ་ག་རེ་ཟེར་ན། སྐུ་ལས་བྱུང་ཡོད་རེད་པ། ཁོ་ཆུའི་ནང་བསྐོར་ན་རྒྱུ་མགྱོགས་ལེགས་རེད་པ་ཁོ། གོམ་པ་ཡང་མགྱོགས་མ་རེད་པ། རྡོག་བྲོས་གནང་མ་རེད་པ། འོ་དེ་བཞུགས་སྒོ་བྱས་ནས་ཕེབས་ཡིན་གསུངས་རེད་པ། འོལ་ཁར་ཕེབས། ད་བཞུགས་སྒོ་བྱས་ནས་ཕེབས་ནས་ཨ་ནི་མཐའ་མ་དེ་འོལ་ཁ་ལ་ཕེབས་ཡིན་གསུངས་རེད་པ། འོལ་ཁ་ལ། དེའི་དགུན་དཔྱིད་རྣམས་འོལ་ཁ་ཆོས་ལུང་དུ་བཞུགས་ཤིང་། དེའི་དགུན་ཁ་དང་དཔྱིད་ཀ་དེ་ཡ་རེད་པ། འོལ་ཁ་ཆོས་ལུང་ཟེར་བའི་ས་དེ་བཞུགས་པ་ཡིན། འོལ་ཁ་ཆོས་ལུང་ད་ཚགས་ཆང་ནང་ཟེར་དེ་རེད་པ། འོལ་ཁ་ཆོས་ལུང་ཟེར་དེ་བཞུགས་པ་ཡིན། དེ་ནས་བཟུང་སྟེ་འོལ་ཁ་པ་ཡབ་སྲས་ཀྱིས་དད་པ་ཆེན་པོས་སྦྱིན་བདག་མཛད་དེ་ཞབས་ཏོག་ཕུན་སུམ་ཚོགས་པ་བསྒྲུབས། འོ་དེ་ནས་བཟུང་སྟེ་འོལ་ཁ་པ་རེད་པ། དེ་ནས་ད་འོལ་ཁའི་ད་འགོ་ཁྲིད་དེ་ཞུ་རྒྱུ་རེད་པ། འོལ་ཁ་པ་རེད་པ། ད་གཙོ་བོ་རེད་འདིར་ཡོད་རྒྱུ་རེད་པ། འོལ་ཁ་པ་ཡབ་སྲས་རྣམས་ཀྱིས་རེད་པ་དད་པ་ཆེན་པོས་ཨ་ནི་སྦྱིན་བདག་མཛད་ནས་ཞབས་ཏོག་བསྒྲུབས་པ་རེད། ད་གསོལ་ཇ་དང་གང་ཁོ་རང་ཚོས་ཕུལ་རེད། དེ་ཤུགས་ཀྱི་རིང་ལ་ཡང་ཐོག་མར་བསགས་སྦྱང་གནད་ཆེ་བར་དགོངས་ཏེ་ སློབ་དཔོན་ཐམས་ཅད་ཀྱིས་སྟོབས་བཞི་ཚང་བའི་བསགས་སྦྱང་ལ་ཤིན་ཏུ་གྲུབ་པར་མཛད། འོ་དེ་ཤུལ་གྱི་རིང་ལ་འོལ་ཁ་ར་བ་ཆོས་ལུང་ལ་བཞུགས་རྩིས་རིང་ལ་ཐོག་མར་ར་བ་བསགས་སྦྱང་གནང་ཡག་ལ་གནད་འགག་ཆེན་པོ་ཞེ་པོ་ཞིག་དགོངས་བྱས་ར་བ། བསགས་སྦྱང་ལ་གནད་འགག་ཆེན་པོ་ཞིག་དགོངས། སློབ་དཔོན་ཐམས་ཅད་ཀྱིས་ར་བ། སྟོབས་བཞི་ཚང་བའི་སྒོ་ནས་ར་བ། བསགས་སྦྱང་ལ་གྲུབ་པར་མཛད་པ་ཡིན། བསགས་སྦྱང་ལ་བརྩོན་འགྲུས་མཛད་པ་ཡིན། བརྩོན་འགྲུས་ཞེ་པོ་ཅིག་གནང་བ་ཡིན་གསུངས་པ། བསགས་སྦྱང་ལ་གྲུབ་པར་མཛད་པ་ཡིན། བརྩོན་འགྲུས་ཞེ་པོ་གནང་བ་ཡིན། རྗེ་རིན་པོ་ཆེ་རང་གིས་ཀྱང་ལྟུང་བཤགས་བརྒྱ་ཕྱག་དང་བཅས་པ་དང་། ཕྱག་སོར་གྱི་རྩེ་མོ་རྣམས་སེ་དཀར་སོང་གི་བར་དུ་མཎྜལ་འབུལ་བ་སོགས་ལ་དཔག་པར་དཀའ་བའི་བརྩོན་པ་དྲག་པོ་མཛད་ཅིང་གསུངས་འདུག་བ། འོ་ད་རྗེ་རིན་པོ་ཆེ་གིས་ར་བ་ལྟུང་བཤགས་བརྒྱ་ཕྱག་དང་འབྲེལ་བའི་སྒོ་ནས་ར་བ། སྐུ་ཕྱག་བསགས་གནང་། ར་བ། ཕྱག་སོར་གྱི་རྩེ་མོ་སེ་དཀར་སོང་གི་བར་དུ་མཎྜལ་བསགས་གནང་། དཔེར་ཕྱག་སོར་མོ་དུ་གང་ག་སེ་དཀར་ཆགས་དགུན་ཁ་ར་བ། གནམ་གྲང་མོ་ཕལ་ཆེར་རྡོ་གཅིག་སྒང་བསགས་གནང་ཟེར། བ་གོང་གཅིག་སྒང་ལ། འདི་མཇལ་ཡག་རེད་ཟེར་བ་ཞིག་ཞུས་ཏེ། ཇི་མ་ཇི་མཎྜལ་བསགས་གནང་ཟེར་ར་བ། ང་རང་དེར་ཕྱིན་མཎྜལ་འདི་ཡོད་ས་མ་རེད་བ་གོ། བ་གོང་སྒང་ལ་ར་བ། འདུག་བསགས་གནང་ཅིག་བ་གོང་ཕྱག་ཅིག་གང་ག་ཡོད་རེད་ཟེར་འདུག་བ། མཇལ་ཡག་རེད་ཟེར་བ། ཆོས་ལུང་འོལ་ཁ་ཆོས་ལུང་ལ། འོ་དེའི་ར་བ་ཕྱག་ཏུ་གང་ག་སེ་དཀར་མ་བྱུང་བ། གང་ག་སེ་ཕྱག་རུ་སེ་ཆགས་ར་བ། དགུན་གྱི་གནམ་གྲང་མོ་ར་བ། ཁོ་ལྡོག་ར་བ། མང་གྲང་མང་པོ་ར་བ། གྲང་ཉུང་ཉུང་ན་དྲག་ར་བ། འོ། སེ་དཀར་མ་སོང་བར་དུ་ར་བ། དེ་གནང་ཡིན་སོ། མཎྜལ་འབུལ་བ་ལ་སོགས། དཔག་པར་དཀའ་བའི་བརྩོན་པ་དྲག་པོ་མཛད། འོ་ད་ཚད་རྒྱབ་མི་འདུག་ག་ར་བ། བརྩོན་འགྲུས་ཤུགས་ཆེན་པོ་ཞེ་པོ་ཞིག་གནང་ཡིན་གསུངས་འདུག་བ། ར་བ་ད། དགེ་བའི་བཤེས་གཉེན་གྲུ་ལུང་པ་ཆེན་པོའི་གསུང་ལས། འོ་ད་དགེ་བའི་བཤེས་གཉེན་ར་བ་གྲུ་ལུང་པ་ཆེན་པོའི་གསུང་ལས་ར་བ། མདོ་སངས་རྒྱས་ཕལ་པོ་ཆེ་འདི་མ་གྱུར་ན། བོད་ཀྱི་བྱང་ཆུབ་སེམས་དཔའ་རྣམས་སྤྱོད་པ་ལ་སློབ་ཚུལ་ཇི་ལྟར་བྱེད་དམ། འོ་དགེ་བཤེས་གྲུ་ལུང་པས་འདི་འདྲ་གསུང་གི་ཡོད་རེད། མདོ་སངས་རྒྱས་ཕལ་པོ་ཆེ་དེ་ར་བ་བོད་སྐད་ནང་ལ་དང་མ་བསྒྱུར་ན་ར་བ། དེ་འོ་ག་ཞིག་བསྒྱུར་ར་བསྒྱུར་རྒྱབ་འདུག་བ། བོ་ས་ག་ད་ག་ཞིག་བསྒྱུར་ར་བསྒྱུར་ཡིན་གྱི་རེད། ང་ཚོའི་སྐད་བསྒྱུར་བ། ར་བ། འོ་ག་ཞིག་བསྒྱུར་ར་བསྒྱུར་ར་ཟེར་ཡ་དེ་ཁོ་རང་བཞིན་ད་ག་བསྒྱུར་བཞིན་པ་ར་བ། མ་རེད། དེ་དེ་འདྲ་འདུག་ག་དེ་ཚོ་རེད་པ། དེ་དཔེར་ན་དེང་སང་རེད་པ། སྐད་གང་བྱུང་མང་བྱུང་བསྒྱུར་འགྲོ་གི་ཟེར་འདུག་ག་དེ་ཕལ་ཆེར་ཆོག་གི་རེད། རེད་པ། ཁོ་འབད་བརྩོན་མ་བྱུང་ད་ག་བསྒྱུར་འགྲོ་གི་རེད་ཁོ་རང་། ཁོས་བསྒྱུར་རེད་ཟེར་ཡ་མེད་པ་བྱས་རེད་པ། ད་ག་སེ་ང་རང་ཚོའི་སྐད་བཤད་བྱས་རེད་པ། དེ་བསྒྱུར་འགྲོ་གི་རེད་པ། ཁོ་བྱེད་པ་པོ་མེད་རེད་པ། འདི་རེད་པ། སྐུ་མདུན་གསུང་བསྒྱུར་ཟེར་སོང་བ། ཁོང་རྒྱ་སྐད་ནང་ལ་བསྒྱུར་བ་རེད། བོད་སྐད་ནང་ལ་བསྒྱུར་བ། ཨིན་ཇིའི་ནང་ལ་བསྒྱུར་བ་ཟེར་འདི་བས་ཆོག་བསྒྱུར་མཁན་ཡོད་རེད་པ། དེའི་ཁྱད་པར་ཡོད་རེད་ད། ཤེས་སོང་བ། དེ་གནད་འགག་དེ་རེད་དེ། དེ་གཉིས་གཞན་དག་གལ་ཆེ་བ་སྒྲ་ཡ་གཅིག་པ་རེད་པ། གཅིག་ལ་བྱེད་པ་པོ་ཡོད་རེད། གཅིག་ལ་བྱེད་པ་པོ་ཡོད་མ་རེད། དེ་ང་ཚོ་རང་བཞིན་བསྒྱུར་ཕྱིན་པ་རེད་གོ། རེད་པ། སྐད་བསྒྱུར་འགྲོ་གི་འདུག་ཆས་གོས་བསྒྱུར་འགྲོ་གི་འདུག་སི་རྐང་བཙུགས་བསྒྱུར་མཁན་སུ་གཅིག་ཡོད་མ་རེད་པ། ང་རང་ཚོའི་སྐད་གང་ག་འདྲེས་བསྡད་རེད་པ། བསྒྱུར་བྱས་རེད། ཡུལ་སྐད་དང་གཙང་སྐད་དང་སྟོད་པ་སྐད་དང་ཁམས་སྐད་དང་ཨ་མདོའི་སྐད་དང་གང་ག་འདྲེས་བསྡད་པ་ང་ཚོའི་སྐད་ནང་ལ། རྒྱ་གར་ནང་ལ། རེད་པ། དེ་རྐང་བཙུགས་འདྲེས་བཅུག་མཁན་ཡོད་མ་རེད་པ། ཁོ་ད་ག་རང་བཞིན་ཁོ་བསྒྱུར་འགྲོ་གི་རེད་པ། འདྲེས་ཕྱིན་བྱས། འོ་འདི་དེ་རེད། འོ་ག་ཞིག་བསྒྱུར་ར་བསྒྱུར། ད་རྒྱ་གར་སྐད་ནང་ནས་བོད་སྐད་དུ་བསྒྱུར་རེད་ཟེར་སོང་། བོ་ས་ག་ད་ག་བསྒྱུར་ར་བསྒྱུར་བསྒྱུར་མཁན་ཡོད་རེད། ལོ་ཙཱ་བ་ཡོད་རེད། རེད་པ། འོ་བྱས་ཙང་ཡིན་དེ་དེ་གསུངས་འདུག་པ། འོ། དགེ་བཤེས་གྲུ་ལུང་པ་ཆེན་པོས། མདོ་སངས་རྒྱས་ཕལ་པོ་ཆེ་དེ་མ་བསྒྱུར་ན་གསུངས་འདུག་པ། ལོ་ཙཱ་བ་དེ་རེད་པ། ལོ་ཙཱ་བ་དེ་བོད་སྐད་ནང་མ་བསྒྱུར་བ་ཡིན་ན། རེད་པ། བོད་ཀྱི་བྱང་ཆུབ་སེམས་རྣམས་སྤྱོད་པ་ལ་སློབ་ཚུལ་ཇི་ལྟར་བྱེད་དམ། འདི་མ་བསྒྱུར་ན་རེད་པ། བོད་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་རེད་པ། རྒྱལ་སྲས་སྤྱོད་པ་ལ་སློབ་སྟངས་ནི་ག་འདྲ་སློབ་ཀྱི་ཡིན་ན། དེའི་ནང་ལ་རེད་པ། མདོ་ཕལ་པོ་ཆེའི་ནང་ལོགས་ལ་རེད་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་རེད་པ། སློབ་ཚུལ་དེ་ཞིབ་པོ་གསལ་པོ་ཡོང་གི་རེད་པ། ཡོང་གི་རེད་པ། འོ་དེ་བོད་སྐད་ལ་མ་བསྒྱུར་བ་ཡིན་ན། བོད་ཀྱི་རེད་པ། བྱང་ཆུབ་སེམས་དཔའ་ཚོ་རེད་པ། སྤྱོད་པ་ལ་ག་འདྲ་སློབ་ཀྱི་ཡིན་ན། རྒྱལ་སྲས་ཀྱི་སྤྱོད་པ་ལ་ག་འདྲ་སློབ་ཀྱི་ཡིན་ན། འོ་དེ་འདྲ་གསུངས་པ་རེད། ཇི་ལྟར་བྱེད་དམ་ཞེས་བྱུང་བ་ལྟར་དུ། སངས་རྒྱས་ཕལ་པོ་ཆེ་ལ་སོགས་པ་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་རྣམས་སྟོན་པའི་མདོ་སྡེ་རྣམས་ལ་གཟིགས་རྟོག་ཞིབ་པར་མཛད་དེ། འོ་དེ་གསུངས་པ་ནང་བཞིན་རེད་པ། སངས་རྒྱས་ཕལ་པོ་ཆེ་ལ་སོགས་པ་རེད་པ། བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་རྣམས་སྟོན་པས་རེད་པ། བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་སྟོན་པས་རེད་པ། མདོ་སྡེ་རྣམས་ལ་ཨ་ནི་གཟིགས་རྟོག་ཞིབ་པོ་གནང་བ་རེད་དེ་དུས། རེད་པ། བསགས་སྦྱང་གནང་བའི་སྐབས་ལ། ཞིབ་པར་མཛད། ཐེག་པ་ཆེན་པོའི་རིགས་ཀྱི་ནུས་པ་ཡོངས་སུ་རྒྱས་པར་བྱེད་པའི་ཐབས་རྨད་བྱུང་བ། ཐེག་པ་ཆེན་པོའི་རིགས་ཀྱི་རེད་པ། ནུས་པ་ཡོངས་སུ་རྒྱས་པར་བྱེད་པའི་ཐབས་ཕུལ་དུ་བྱུང་བ་དེ་ད་ག་རེ་ཟེར་ན། བྱང་ཆུབ་སེམས་དཔའི་སྙིང་སྟོབས་དཔག་པར་དཀའ་བས། རྒྱལ་སྲས་ཀྱི་སྤྱོད་པ་རླབས་ཆེ་ཞིང་། རྣམ་པ་མཐའ་ཡས་པ་རྣམས་ལ་སྔར་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསླབས་ཤིང་། འོ་དེ་བྱང་ཆུབ་སེམས་དཔའི་རེད་པ། སྤྱོད་པ་རྨད་བྱུང་བ་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་སྙིང་སྟོབས་དཔག་པར་དཀའ་བས་རེད་པ། དཀའ་བ་ཡིན་ཙང་དེའི་རྒྱུ་མཚན་གྱིས་རེད་པ། རྒྱལ་སྲས་ཀྱི་སྤྱོད་པ་རེད་པ། རླབས་ཆེ་ཞིང་རྣམ་པ་མཐའ་ཡས་པ་རྣམས་ལ་རེད་པ། སྔར་གྱི་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་བསླབས་པ་རེད། ད་ལྟ་བའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསླབ་ཀྱི་ཡོད་རེད། སློབ་ཀྱི་ཡོད་རེད། མ་འོངས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་རེད་པ། བསླབ་པ་རེད་ཟེར་བ། སློབ་པར་འགྱུར་བ་དང་། གྱུར་བའི་ཚུལ་མདོ་སྡེ་ལས་མཐའ་ཡས་པ་གསུངས་པ་དེ་ན། མདོ་སྡེ་ལས་མཐའ་ཡས་གསུངས་པ་དེ་སྐད་རྣམས་ཀྱང་བདག་ཉིད་དང་ད་ལྟ་ནས་དེ་ལྟ་བུའི་ཚུལ་ལ་འཇུག་པ་ལ་ཞུམ་པ་གཏན་ནས་མེད་ཅིང་། འོ་དེ་གསུངས་པ་དེ་སྐད་ནང་བཞིན་རེད་པ། རྗེ་རིན་པོ་ཆེ་ཁོ་རང་ཡང་རེད་པ། རྒྱལ་སྲས་བྱང་ཆུབ་སེམས་དཔའི་རེད་པ་སྤྱོད་པ་དེ་སྐད་ལ་ཞུགས་ཡག་ལ་རེད་པ། ཞུམ་པ་ཁྱོན་ནས་སྐྱེ་གནང་གི་ཡོད་མ་རེད། ཨ་བོ་དེ་ཐུག་ས་མ་རེད་བསམ་ཆོག་རེད་པ། འོ་འདི་རྩ་བ་ཉིད་ནས་སྐྱེ་གི་ཡོད་མ་རེད། ཞུམ་པ་ནམ་ཡང་མི་སྐྱེ་ཞིང་། སྤྲོ་དགའ་ཤུགས་དྲག་པོས་འཇུག་པར་བྱ་བའི་ཆེད་དུ། སྤྲོ་དགའ་རེད་པ། སྤྲོ་བ་དང་དགའ་བ་ཤུགས་ཆེན་པོ་སྐྱེ་བའི་ཆེད་དུ་རེད་པ། སྐྱེ་བའི་སྒོ་ནས་འཇུག་གི་ཡོད་གསུངས་འདུག་པ། འཇུག་པའི་ཕྱིར་མདོ་སྡེ་ནས་བྱུང་བའི་རྒྱལ་སྲས་ཀྱི་སྙིང་སྟོབས་དང་སྤྱོད་པ་གང་རླབས་ཆེ་ཆེ་རྣམས་ལ་རེ་རེ་ནས་དམིགས་ཕུགས་ཀྱི་ཐུགས་སྦྱོང་བའི་དམིགས་རྣམ་རྣལ་མ་བསྟེན་པས། འོ་དེ་མདོ་སྡེ་ནས་བྱུང་ཡ་རེད་པ། རྒྱལ་སྲས་ཀྱི་སྙིང་སྟོབས་སྤྱོད་པ་ག་རླབས་ཆེ་དུ་ནས་ག་དཀའ་ལས་ཁག་ག་རེ་རླབས་ཆེ་དུ་ནས་དེ་ཚོ་ལ་རེ་རེ་ནས་དམིགས་ཕུགས་ནས་དམིགས་བཙུགས་ཁོ་ཚོ་རྐང་བཙུགས་ནས་རེད་པ། དཀའ་ལས་ཆེ་ས་དཀའ་ངལ་དེ་གྱད་རེ་རེ་ནས་དམིགས་ཕུགས་ནས་རེད་པ། ཐུགས་སྦྱངས་ཡིན་གསུངས་འདུག་པ། ཐུགས་སྦྱངས། དམིགས་རྣམ་རེད་པ་རྣལ་མ་བསྟེན་པས། དམིགས་རྣམ་དེ་ཚོ་རེད་པ། རྒྱུན་མ་ཆད་པར་བསྟེན་པ་ཡིན། དང་པོ་ཞིག་ཅུང་དཀའ་བ་ཙམ་བྱུང་ཡང་ཕྱིས་ལེགས་པར་གོམས་ནས་འབད་རྩོལ་མི་དགོས་པར་རང་ཤུགས་ཀྱིས་རྒྱལ་སྲས་སྙིང་སྟོབས་དང་སྤྱོད་པ་རྨད་དུ་བྱུང་བ་ཇི་འདྲ་བ་དཔག་པར་དཀའ་བ་ཞིག་ལའང་ཞུམ་པ་ནམ་ཡང་མི་སྐྱེ་ཞིང་། དང་པོ་ཏོག་ཙམ་དཀའ་ལས་ཁག་པོ་བྱུང་། བྱང་ཆུབ་སེམས་དཔའི་སྤྱོད་པ་རེད་པ། རླབས་ཆེ་ཚོ་འཇུག་དུས་རེད་པ། ཏོག་ཙམ་དཀའ་ལས་ཁག་ཁག་བྱུང་གསུངས་འདུག་ག། ཡིན་ནའི་རེད་པ། ཡག་པོ་བྱས་གོམས་སྦྱངས། ཡག་པོ་བྱས་གོམས་འགྲོ་དུས་འབད་རྩོལ་ཁྱོན་ནས་མི་དགོས་པ་རེད་པ། རང་ཤུགས་ཀྱིས་རེད་པ། རང་ཤུགས་ཀྱིས་རྒྱལ་སྲས་ཀྱི་སྙིང་སྟོབས་དང་སྤྱོད་པ་རྨད་དུ་བྱུང་བ་ཇི་འདྲ་བའི་དཔག་པར་དཀའ་བ་ཞིག་ལ་ཞུམ་པ་ནམ་ཡང་། རང་ཤུགས་ཀྱིས་རེད་པ། ཞུམ་པ་སྐྱེ་གི་མི་འདུག་ཟེར། རྒྱལ་སྲས་སྙིང་སྟོབས་རེད་པ། སྙིང་སྟོབས་དང་སྤྱོད་པ་རྨད་དུ་བྱུང་བ་རེད་པ། དེ་ཚོའི་གྲས་ལ་ཞུམ་པ་ཁྱོན་ནས་སྐྱེ་གི་མི་འདུག་ཟེར། དེ་ག་ཚོད་ཐུབ་ས་མ་རེད། དེ་ག་ཚོད་ཐུབ་ཀྱི་མ་རེད། དེ་ག་ཚོད་འཇོན་གྱི་མ་རེད་བསམ་པའི་ཅོག་རོ་ང་ཚོ། འོ་འདི་སྐྱེ་གི་མ་འདུག་ཞུམ་པ་དེ། སྤྲོ་དགའི་ཤུགས་དྲག་པོ་ངང་གིས་འཇུག་པ་ཞིག་བྱུང་ཞེས། སྤྲོ་བ་དང་དགའ་བའི་རེད་པ། ཤུགས་དྲག་པོ་ཞེ་པོ་ཅིག་འདི་སྐྱེ་འཇུག་ཡག་ལ་རེད་པ། དགའ་སྣང་གི་རེད་པ། ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་སོང་བ། རྒྱལ་སྲས་ཀྱི་སྤྱོད་པ་རེད་པ། རླབས་ཆེན་པོ་ཞེ་པོ་ཚོ་ཚོར་འཇུག་ཡག་གི་རེད་པ། དགའ་སྣང་དེ་ཤུགས་ཆེན་པོ་ཞེ་པོ་བྱུང་སོང་བ། གོམས་པ་ནང་ཡིན་ཙང་། མ་རེད། ང་རང་འདི་འདྲ་འདུག་ག། དཔེ་ཞིག་ལྟ་དུས་རེད་པ། མཁྲེགས་པོ་འདུག་ན་ཁོ་ལ་ཨུ་ཚུགས་རྒྱག་ལེ་འདུག་ག། ཉོབ་ཡོང་འདུག་ག་ལམ་རྒྱང་། ལམ་རྒྱང་ཉོབ་ཀྱི་འདུག་ག། དཔེ་ཆ་མཁྲེགས་པོ་ཞིག་རེད་པ། གོ་ལ་མ་གོ་ཞིག་རེད་པ། གོ་ཚོད་ལ་མ་ཚོད་ཞུགས་ན་ལམ་རྒྱང་ཉོབ་གཉིད་བཅོས་རྒྱག་ཡོང་འདུག་ག། དེ་གར་ཆོག་ལམ་རྒྱང་ཞུམ་པ་སྐྱེ་ཡོང་རོགས་ཚོ། ཞུམ་འགྲོ་ག་སེམས་ནང་ལ། ཨའོ་ཐུབ་ས་མ་འདི་ར་ཁ་བ་ཁ་བ་བསམ་ས་བསམ་ན་ཀླད་མི་ཚ་ཁོ་ཞུམ་པ་རེད་པ། འོ་རྗེ་རིན་པོ་ཆེ་འདི་འདྲ་ཁྱོན་ནས་ཡོང་མི་འདུག་ཟེར། རེད་པ། སྤྲོ་དགའ་བའི་དགའ་པོ་ཁོ་ར་སྐྱེ་ཡོང་ཆེ། མཁྲེགས་ས་ཅིག་རེད་པ། ང་རང་ཅིག་གོ་བ་ཡིན་ན་སྐྱིད་པོ་ཞིག་རེད་པ། མཁྲེགས་ས་ཁོ་ལ་ཨུ་ཚུགས་རྒྱབ་རེད་པ། ཨུ་ཚུགས་ཡག་ཅིག་གོ་སོང་ན་རེད་པ། སྐྱིད་པོ་ཞིག་རེད་པ། ཚོར་བ་བདེ་བ་ཞིག་རག་རེད་པ། འོ་དེ་འདྲ་རེད་འདུག་གསུངས་འདུག་པ། མི་གཅིག་སྤྲོ་དགའ་ཤུགས་དྲག་པོ་ངང་གིས་འཇུག་པ་ཞིག་བྱུང་ཞེས་རྗེ་ཉིད་ཀྱི་ཞལ་ལས་ཐོས་སོ་གསུངས་འདུག། འོ་རྗེ་རིན་པོ་ཆེའི་ཞལ་ནས་ཐོས་སོ་སྟེ། གསུང་འདི་ཙམ་ཡང་ཐེག་པ་ཆེན་པོ་ལ་སློབ་པར་འདོད་པའི་གདུལ་བྱ་རྣམས་ལ་རྨད་བྱུང་བའི་གདམས་ངག་དང་། འོ་གསུང་འདི་ག་ཚོད་བྱས་ར་བི་བི་འདི་ཡས་རེད་པ། ཐེག་པ་ཆེན་པོའི་ལམ་ལ་རེད་པ་སློབ་པར་འདོད་མཁན་གདུལ་བྱ་རྣམས་ལ་རེད་པ། རྨད་དུ་བྱུང་བའི་གདམས་ངག་ཅིག་རེད། བསླབ་བྱ་ཅིག་རེད། རྨད་དུ་བྱུང་བའི་བསླབ་བྱ་གདམས་ངག་ཅིག་རེད། རེད་པ། བློ་ཆེན་དག་གིས་དཔག་པར་དཀའ་བའི་རྣམ་པར་ཐར་པའོ་གསུངས་འདུག། བློ་གྲོས་ཆེན་པོ། རེད་པ། སྔར་ཕྱིན་པའི་རེད་པ། ཁྱད་པར་ཆེན་པོ་ཞེ་པོ་ཅིག་རེད་པ། དཔག་ཡ་རེད་པ་དཀའ་ལས་ཁག་པོ། ཚོད་རྒྱག་ཡ་ལ་དཀའ་ལས་ཁག་པོ། དངོས་སུ་བྱེད་རྒྱུ་དེ་ཕར་བཞག་རེད་པ། ཚོད་དཔག་བྱས་ལ་ཚོད་དཔག་མི་དེ་དཀའ་ལས་ཁག་པོ་ཅིག་རེད་གསུངས་འདུག་ག། དེ་འདྲའི་རྣམ་དག་ཅིག་རེད། འོ་དེ་བྱས། དེ་ནས་དབྱར་རྫིང་ཕྱིའི་ཇོ་བོ་བྱམས་པ་བཅས། དབྱར་ཁ་དེ་རེད་པ། རྫིང་ཕྱི་རེད་པ། འོལ་ཁ་རྫིང་ཕྱི། འོལ་ཁ་རྫིང་ཕྱི་རེད་པ། ཇོ་བོ་བྱམས་པ་དེ་བཅར་ཡིན་གསུངས་པ། བྱམས་པ་དེ་བཅར་བ་ཡིན། མཆོད་པ་དང་སྨོན་ལམ་རླབས་ཆེ་པོ་མང་དུ་མཛད་རེད་པ། དེ་ནས་དགུན་དྭགས་པོ་སྨན་ལུང་སོགས་རྒྱ་སོག་པོར་བྱོན་ཟེར་བ། ཐུགས་དམ་ཤིན་ཏུ་འཕེལ་ཞིང་ཡོན་ཏན་གྱི་ཁྱད་པར་བསམ་གྱིས་མི་ཁྱབ་པ་མང་དུ་བརྙེས། དེ་ནས་བཟུང་སྟེ་ད་བར་དུ་རྡོ་རྗེ་འཇིགས་བྱེད་13མའི་བདག་འཇུག་ནམ་ཡང་མ་ཆག་པ་མཛད་དོ། འོ་དེ་ནས་བཟུང་སྟེ་རེད་པ། འཇིགས་བྱེད་ལྷ་13རེད་པ། བདག་འཇུག་དེ་མ་ཆག་པ་བྱས་ལེན་པ་ཡིན་གསུངས་འདུག་བ། ཡང་ཅིག་འོལ་ཁར་ཚུར་ཕེབས། འོལ་ཁ་རྫིང་ཕྱིའི་གཙུག་ལག་ཁང་དེ། འོལ་ཁ་རེད་པ། རྗེ་བཙུན་བྱམས་པ་བཞུགས་སའི་རེད་པ། གཙུག་ལག་ཁང་དེ། སྔོན་ག་མི་གཡུང་དྲུང་གི་ཡོན་ཏན་གཡུང་དྲུང་བཞེངས་པ་གསུངས་འདུག་བ། དེ་སྔར་རེད་པ། གར་མི་ཡོན་ཏན་གཡུང་དྲུང་བཞེངས་པ་རེད་དེ། རེད་པ། གར་མི་ཕལ་ཆེར་དེ་སྨད་ཕྱོགས་དེ་ཅིག་རེད་ཤག། ཡོན་ཏན་གཡུང་དྲུང་ཞུ་མཁན་དེ། ཇོ་བོ་རྗེ་རེད་པ། དངོས་སློབ་རེད་ཤག། ཇོ་བོ་རྗེ་རེད་པ། སྟོད་ནས་རེད་པ་མང་ཡུལ་སྐྱིད་རོང་ཕྱོགས་ནས་མར་དབུས་ཕྱོགས་ལ་མར་གདན་འདྲེན་ཞུ་ག་ཕེབས་མཁན་ཅིག་རེད་ཤག་དེ། དེ་དུས་རེད་པ། མཁས་པ། མཁས་པ་གསར་པ། ད་ག་འདྲ་མ་འདྲ་སྐད་གྲགས་ཆེ་ཅིག་རེད་ཤག་དེ། ག་མི་ཡོན་ཏན་གཡུང་དྲུང་ཟེར་མཁན་དེ། རེད་པ། ཇོ་བོ་རྗེ་རེད་པ། བསམ་ཡས་ལ་བཞུགས་དུས་ཙམ་ནས་ག་མི་ཡོན་ཏན་གཡུང་དྲུང་གིས་རེད་པ། ཞོ་དང་འོ་མ་དེ་ཚོ་དཔེ་བར་མ་ཆད་ཕུལ་རེད་ཟེར་དེ་འདྲའི་ལོ་རྒྱུས་ཐོན་གྱི་འདུག་ག། འོ་དེ་འདྲའི་ཐོན་གྱི་འདུག་གོ། དེ་གལ་ཆེན་པོ་ཞིག་ཡིན་པ་འདྲ། འོ་འདི་རེད་པ། དེ་ནི་དེ་བཞེངས་པ་རེད། འོལ་ཁ་རྫིང་ཕྱིའི་གཙུག་ལག་ཁང་དེ་བཞེངས་པ་རེད། གཙུག་ལག་ཁང་བཞེངས་ཡག་རྐྱེན་ག་རེ་ཆགས་པ་རེད་ཟེར་ན། འདི་དེ་ཡོད་རེད་པ། བླ་ཆེན་དགོངས་པ་རབ་གསལ། གསན་མྱོང་བ། འདི་སྨད་འདུལ་དར་མཁན། སྨད་འདུལ་ཡར་དར་མཁན་འདི། ང་ཚོ་ག་རེ་དེ་ནས་མར་བོད་ནས་སོང་རེད་པ། བོད་ནས་ཨ་ནི་མཁས་པ་མི་གསུམ་བྲོས་བྱས་རེད་པ། དམར་གཡོ་གཙང་གསུམ་ཟེར། དམར་གཡོ་གཙང་གསུམ་ཟེར་གླང་དར་མས་རེད་པ། དེ་བྱས་རེད་པ། གང་ག་རྩ་མེད་བཟོས་རེད་པ། ད་ཁོ་ཚོ་གསུམ་ལྷག་རེད་པ། ངས་ཁ་སང་ཞུས་པ། དམར་གཡོ་གཙང་གསུམ་འདི་ག་རེ། ལྕགས་ཟམ་ཆུ་རེད། དེ་ལས་སེམས་པ་དེ་ལས་སེམས་ཉི་མ་གཅིག་ཙམ་ཕྱིན་ཆུ་ཤུལ་བྱས་ཉི་མ་གཅིག་ལྷག་ཙམ་འགྲོ་དགོས་རེད་པ། ཆུ་ཤུལ་ཕར་ནང་དེ་རེད་པ། གཙང་པོའི་ཕར་ནང་དེ་ལྕགས་ཟམ་ཆུ་རེད་ཟེར་ཆོག་རེད་པ། ལྕགས་ཟམ་ཆུ་རེད་ལ་མ་གི་སྒྲུབ་སྐྱོན་ཞུ་བའི་སྒང་ལ། ཁ་སོ། དམར་གཡོ་གཙང་གསུམ། སྒྲུབ་པ་སྐྱོན་ཞུ་བ་ལ་གྲྭ་པ་མང་པོ་བྱེད་རེད་པ། གྲྭ་ཆས་གོན། མདའ་དང་གཞུ་འདྲ་འཁྱེར་ཡོང་བྱས་རེད་པ། རི་དྭགས་རྒྱག་ག་ཡོང་བྱས། ཁོ་རང་ཚོས་བཀའ་བཀྱོན་གནང་བྱས། ད་ཁྱོད་ཞབས་འདྲེན་རེད། གྲྭ་པའི་ཞབས་འདྲེན་རེད། དེ་འདྲའི་གྲྭ་ཆས་གོན། རི་དྭགས་རྒྱག་ག་ཡོང་མཁན་དེ་སྨྱོན་པ་རང་རེད། ད་ཁྱོད་ཚོ་བཀའ་བཀྱོན་གནང་འདུག་བ། ཧ་ཁྱེད་རང་འདི་འདྲ་མ་བཤད་ཟེར། རང་དབང་ཡོད་མ་རེད་ཟེར། ལྷག་ཡོད་མ་རེད་ཅེས་བོད་ནང་ལ། གླང་དར་མ་གཏོང་ལྷག་ཡོད་ཁོ་རང་དབུ་ཚུགས་མི་འདུག་བ། ལྷག་ཡོད་མ་རེད། ཁྱེད་རང་འདི་བ་མ་བཞུགས། བཞུགས་ན་ད་ག་ནང་ཤི་རང་ཆགས་ཀྱི་རེད། ཁོ་རང་ཚོས་བྱས་པ་ན་བྱས་པ་ན་དུས་དངོས་གནས་དྲང་གནས་བོད་ནང་རྩ་མེད་ཕྱིན་འགྲོ། ཁོ་རང་ཚོས་རེད་པ། འདུལ་བ་ཡོན་ཏན་ཡོད་ན་ཅིག་བུ་ཆ་བ་ཅིག་བསྣམས་བྱས་རེད་པ། མ་སོག་ཡུལ་ཚོ་ས་འགྲོ་མ་བོད་དང་རེད་པ། ཨོ་ཁོ་ཚོ་གསུམ་གྱིས་རེད་པ། བཞུགས་ས་བསྙེན་པར་རྫོགས་པའི་རེད་པ། དང་པོ་དེ་དེ་རེད་ད། བླ་ཆེན་དགོངས་པ་རབ་གསལ། ཧ་སོང་ཨ། འདུལ་བ་སྨད་འདུལ། སྨད་འདུལ་དག་དེ་རེད་ད། ང་ཚོ་འདུལ་བ་བཏུས་དུས་དུ་སྨད་འདུལ་ཟེར་འདུག་ཨ། སྨད་འདུལ་ཟེར་འདུག་ད་རེད་ད། བླ་ཆེན་དགོངས་པ་རབ་གསལ་ཁྲིད། བླ་ཆེན་དགོངས་པ་རབ་གསལ་བསྙེན་པར་རྫོགས། བླ་ཆེན་དགོངས་པ་རབ་གསལ་དབུས་གཙང་ཕྱོགས་ནས་རེད་པ། མི་10ཕྱིན་པ་རེད་པ། མ། སྡོམ་པ་ལེན་ག། འོ་ད་བླ་ཆེན་དགོངས་པ་རབ་གསལ་གྱི་རེད་པ། དེ་ཡིན་ད་གཤམ་དེ་རེད་པ། རྗེ་བཙུན་བྱམས་པའི་སྐུ་ཅིག་རེད་པ། རྗེ་བཙུན་བྱམས་པའི་སྐུ་དེ་རེད་པ། ཨོ་དེ་རེད་འདུག་ག། ག་རེ་ཟེར་དགོས་རེད། འདི་ལི་ཡུལ་རྒྱལ་པོ་ཟླ་བའི་སྙིང་པོ་ཟེར་མཁན་ཅིག་བཞེངས་པ་ཞིག་རེད་འདུག་ག། དེ་བླ་ཆེན་དགོངས་པ་རབ་གསལ་ཕྱག་ལ་ག་འདྲ་ཟེར་རག་ན། བླ་ཆེན་དགོངས་པ་རབ་གསལ་ཕྱག་རག་འདུག་ག། བླ་ཆེན་དགོངས་པ་རབ་གསལ་རེད་པ། ག་མི་ཡོན་ཏན་གཡུང་དྲུང་ལ་གནང་བྱས་རེད་པ། ཁྱོད་ར་འདི་ཁྱེར། དབུས་ནང་ལ་འགྲོ་དོན་ཆེན་པོ་ཡོང་གི་རེད། ཡིན་གཅིག་མིན་གཅིག་གཙུག་ལག་ཁང་ཞིག་བཞེངས་གནས་གཞི་བཙུགས་ཟེར་ཁྱེད་རང་། ད་དེ་གནས་གཞི་བཙུགས་ཟེར་ན་བཞུགས་ས་བཟོ་དགོས་རེད་པ། གནས་གཞི་བཙུགས་གནས་གཞི་བཙུགས་དེ་མང་པོ་ཞེ་པོ་བྱུང་རེད་པ། ཤེས་མཁས་པ་ཚོ་གང་ག་ཕར་ཚུར་གནས་གཞི་ཙམ་མེད་རེད་པ། ད་ཁྱེད་རང་གནས་གཞི་བཙུགས་ད་མ་འོངས་པ་ལ་རེད་པ་ཕན་ཐོགས་ཞེ་པོ་ཡོང་གི་རེད། འདི་དཔེ་བྱམས་པ་འདི་རྩ་ཆེན་པོ་ཞེ་པོ་ཡིན། བྱམས་པ་འདི་རེད་པ་རང་བྱོན་གསུམ་ལྡན་ཡིན། དེའི་ནང་རེད་པ། ཇོ་བོ་ཙན་དན་གྱི་ཇོ་བོ་ཁྲུ་གང་ཞིག་དེའི་ནང་ཐིམ་པ་རེད། གཅིག་གཅིག་ཤེལ་གྱི་ཇོ་བོ་ཁྱི་གང་ཞིག་སྐུ་ཚད་ཁྱི་གང་དེ་འདྲ་ཡོད་པ་ཞིག་ཐིམ་པ་རེད། བྱས་འདི་རང་བྱོན་གསུམ་ལྡན་ཡིན། དེ་ཁྱེར་བྱས་ཨ་ནི་ཁྱེད་རང་དབུས་ནང་རྒྱུགས། གནས་གཞི་བཙུགས། མ་འོངས་པ་ལ་རེད་པ་བསྟན་པ་ལ་ཕན་ཐོགས་ཞེ་པོ་ཡོང་གི་རེད། ཨོ་དུས་བཀའ་སློབ་ཞིག་ནང་ཕེབས་རེད་པ། ཁོ་ཕེབས་ཡོང་དུས་ཙ་ནས་དེ་འོལ་ཁའི་དེ་པར་ཕེབས་བྱས་འོལ་ཁའི་ནང་ལ་ཕེབས་བྱས་འོལ་ཁའི་རྫིང་ཕྱི་ཟེར་ཏེ་ས་དེར་ཕེབས། འོལ་ཁའི་རྫིང་ཕྱི་ཟེར་ཡ་ས་དེ་དེ་པར་ཅིག་པར་ཅིག་གནས་གཞི་བཙུགས་ཐུབ་ན། དགོན་པ་རེ་བཙུགས་ཐུབ་ན་ཡག་པོ་ཡོང་ས་རེད་དགོངས་བྱས། ཨེ་ནི་ས་གཅིག་གང་དེ་རེད་པ། ཁོ་རང་རྗེ་བཙུན་བྱམས་པ་དེ་ལ་སྨོན་ལམ་བསྐྱོན་བྱས། བྱམས་པ་ལ་རེད་པ། ཐུགས་གསོལ་བ་འདེབས་པ་གནང་བྱས། ད་གནས་གཞི་བཞེངས་དགོས་འདུག་ད་ག་པར་བཞེངས་དགོས་ཀྱི་རེད། གསུངས་པ་རེད། གསུངས་དུས་ཙ་ནི་རྫིང་ཟེར་ག་སྨོ་གས་རྫིང་དེ་ཕྱི་དེ་བཞེངས། ཡག་པོ་ཡོང་གི་གསུངས་ཟེར། རྫིང་ཕྱི་ཟེར་བ་འདུག་ཟེར་བ་ཟེར་བ། ཆུའི་རྫིང་ཕྱི་ཟེར་བ། དེའི་ཕྱི་དེ་བཞེངས། དེའི་ཕྱི་ལོགས་དེ་བཞེངས། འོ་རྫིང་ཕྱི་ཟེར་འདུག་ཟེར་བ་ཟེར་བ། འོ་དེ་བཞེངས་པ། འོ་དེ་བཞེངས་པ་རེད་པ། ག་མི་ཡོན་ཏན་ཡོན་ཏན་གཡུ་འབྲུག་ཟེར་མཁན་དེ། འོ་དེ་རེད། སྔོན་ག་མི་ཡོན་ཏན་གཡུ་འབྲུག་གིས་བཞེངས་པ། ཇོ་བོ་བྱམས་པའི་སྐུ་ལི་ཁྲ་མི་ཚད་ལྷག་ཙམ་ཞིག་ཟེར་བ། ཇོ་བོ་བྱམས་པའི་སྐུ་ལི་ཁྲ། ལི་མ་འདྲ་པོ་གསུངས་རོགས། འདི་དེ་བླ་ཆེན་གོང་མ་རྣམས་དེ་དེ་ནང་བྱས་ན་ཁོ་དེ་གསུངས་རོགས། མཛེས་ཁྱིམ་ལས། མཛེས་ཁྱིམ་ཡིན་ཟེར་ཏེ། བྱམས་པ་དེ། རེད་པ། ལི་ཡུལ་རྒྱལ་པོ་རེད་པ། ཟླ་བའི་སྙིང་པོས་བཞེངས་བཞག་པའི་རེད་པ། འོ་དེ་མཛེས་ཁྱིམ་ཡིན་གསུངས་པ། དེ་ལི་ཁྲ་ཟེར་ཚོ། ལི་འདྲ་པོ་གསུངས་མ་འགྲོ། མི་ཚད་ལྷག་ཙམ་བྱིན་རླབས་ཤིན་ཏུ་ཆེ་ཞིང་ངོ་མཚར་བ་བཞུགས་པ་ཕུལ་བྱུང་བ་ཞིག་འདུག་ནའང་། འོ་དེ་འདྲའི་རེད་པ། རྗེ་བཙུན་བྱམས་པ་རེད་པ། མི་ཚད་ལྷག་ཙམ་ཞིག་རེད་པ། བྱིན་རླབས་ཆེན་པོ་ངོ་མཚར་བ་བཞུགས་པ། ཕུལ་བྱུང་བ་ཞིག་འདུག་ཞེ་པོ་ཞིག་འདུག་རྩ་ཆེན་པོ། ཞེ་པོ་ཞིག་འདུག་ཕྱིས་ལྷ་རིས་ཐམས་ཅད་ཉམས་ཤིང་ལེགས་པར་གོག་མཇུག་མ་བདག་པོ་རྒྱག་ཡས་མ་བྱུང་བྱས། ལྷ་རིས་རི་མོ་དེ་ག་གང་ག་ཉམས། གང་ག་གོག་ཏོ་ཆགས་བསྡད་ཤག་གོག་བསྡད་ཤག་ཇོ་བོའི་སྐུ་དེ་ཡང་རྡུལ་ཁྲོད་ན་འོ་བརྒྱལ་ཞིང་། ཇོ་བོའི་སྐུ་དེ་ཡང་རེད་པ། ཐལ་ལའི་དཀྱིལ་ལ་རེད་པ། འོ་བརྒྱལ་ཞེ་པོ་ཞིག་འདུག་ས། རེད་པ། བདག་པོ་རྒྱག་ན་ཐལ་ལའི་གང་རེད་པ། བོད་ལ་ཐལ་ལ་ཡོད་རེད་པ། བོད་ལ་བལ་ཤོད་ཐལ་ལ་ཡོད་རེད་པ། རེད་པ། ད་ལྟ་ཇི་ལྟར་ནས་ད་ལྟ་ཡོང་། ད་ལྟ་ཇི་ལྟར་ནས་ད་ལྟ་ཡོང་རེད་པ། འོ་ད་རྡུལ་ཁྲོད་ལ་རེད་པ། འོ་བརྒྱལ་ཞིང་། སྐུ་ལ་བྱ་ཐལ་སོགས་ཀྱིས་མི་གཙང་བ་གོས་པར་གྱུར་པ་གཟིགས་པས་ཐུགས་ཀྱིས་མ་བཟོད་དེ་སྤྱན་ཆབ་ཕྱུང་ཞིང་གསུངས་པ། སྐུ་གཟུགས་ལ་དཔེ་བྱ་ཐལ་གོས་བྱས། བྱས་རྫོགས་པ། བྱས་ཡོད་པ་བོ། སྐྱག་པ་དང་བྱས་རེད་པ། རེད་པ། བྱ་ཐལ། བྱ་ཐལ་ཟེར་བྱས་རྫོགས་པ་ཟེར་རེད་པ། རེད། རེད། ག་རེ་འོ་འདི་དེ། གུང་ཐང་བསྟན་པའི་སྒྲོན་མེ་ཅིག་གསུངས་འདུག་པ། ཤིང་སྡོང་གཙུག་གི་ཀུ་རེ་ཡང་། འདབ་ཆགས་འགྲོ་ཚེ་བྱ་ཐལ་གཏོང་། ཤིང་སྡོང་དེ་རེད་པ། བྱ་དུ་གང་ག་གོས་ཅི་ལས་ཁྱི་ཅེ་ཞིབ་བཀུར་གྱི་ཡོད་གུས་ཞབས་ཞུ་བ། ཁོ་ཚོ་འགྲོ་ག་ལ་གར་སྐྱག་པ་སང་ཞིག་འགྲོ་གོ་སོང་ཟེར། ཨེ་འདི་སོང་། དཔེར་ན་དེའི་སྐབས་ཁ་ཤས་ར། དཔོན་པོ་དང་རེད་པ། སུག་དེ་བྲལ་ན་རེད་པ་སྡང་བར་འགྱུར། དཔོན་པོ་དེ་ཚོ་རེད་པ། རྔན་པ་སྤྲད་ཀྱི་སྤྲད་ཀྱི་སྤྲད་མ་བྱས་ན་ཁོ་མེད་ལམ་རྒྱགས་དང་པོ་ཕྱིར་སོང་བ། དཔེ་དེ་ནང་བཞིན་རེད་ཟེར་བ། འོ་དེ་བྱ་ཞིག་འདུག་པ། འོ་དེ་བྱས་རེད་པ། མི་གཙང་བ་སོགས་ཀྱིས་གོས་པར་གྱུར་པ་གཟིགས་པས། ཐུགས་ཀྱིས་མ་བཟོད་པ་དེ་མ་བཟོད་དེ་སྤྱན་ཆབ་ཕྱུང་ཞིང་། ཐུགས་མ་བཟོད་པ་རེད་པ། སྤྱན་ཆབ་རང་དབང་མེད་པར་ཤོར་བ་རེད། རེད་པ། དེའི་ཞིག་གསོ་མཛད་པར་དགོངས་ནས། འོལ་ཁ་སྟག་རྩེ་ལ་ཞལ་ཏ་གནང་སྟེ། འོ་ད་དེའི་གཙུག་ལག་ཁང་དེ་རེད་པ། ཞིག་གསོ་ཞིག་ཉམས་གསོ་གནང་ཡག་རེད་པ། དགོངས་པ་འཁོར་ནས་རེད་པ། འོལ་ཁ་སྟག་རྩེ་བ་ཟེར་མཁན་དེ་རེད་པ། འོལ་ཁ་སྟག་རྩེ་བ་ཟེར་མི་ཚང་ཆེན་པོ་ཅིག་ཡོད་རེད་པ། དེ་ལ་བཀའ་སློབ་གནང་བྱས། རྩིག་པ་དང་ཐོག་དང་ཞལ་བ་སོགས་ཆོས་གོས་རྣམས་ཁོང་གིས་ལེགས་པར་བསྒྲུབས། འོ་རྩིག་པ་དང་ཞལ་ལྭ་དང་ཐོག་དང་དེ་ཚོ་གོ་ཡ་དེ་ཚོ་རེད་པ། འོ་དེ་སྟག་རྩེ་རེད་པ། འོལ་ཁ་སྟག་རྩེ་བས་རེད་པ། འགན་ལེན་བྱས་པ་རེད། བསྒྲུབས་པ་རེད། རེད་པ། ལེགས་པར་བསྒྲུབས་ཤིང་། དེ་ནས་རི་མོ་བ་དཔོན་སློབ་རྣམས་ལ་རང་གི་ཆ་རྐྱེན་དང་ཞལ་ཏ་བཙལ་ནས་སྒྲུབ་པར་བརྩམས་པའི་ཚེ་ཟེར་བ། དེ་ནས་རེད་པ། རི་མོ་བ་རེད་པ། དཔོན་སློབ་རྣམས་ལ་རང་གི་ཆ་རྐྱེན་དང་ཞལ་ཏ་བཙལ་ནས་སྒྲུབ་པར་བརྩམས་པའི་ཚེ། དཔོན་སློབ་ཚང་མ་ལ་རེད་པ། ཆ་རྐྱེན་ག་རེ་ཡོད་ནའི་རེད་པ། དེ་གྱད་ཞལ་འདེབས་རྒྱག་ད། ཁོ་ན་སྐུ་ཡོད་རེད་པ། ད་དེ་གྱད་ལ་ད་རི་མོ་བྲིས་ཡ་ཚོར་བ། དེ་གྱད་ད་ཁོ་ན་ཚོ་དགུ་པོ་དེ་གྱད་རེད་པ། ཞལ་འདེབས་རྒྱག་ཆ་རྐྱེན་ག་རེ་ཡོད་ནའི་རེད་པ། ཞལ་འདེབས་རྒྱག་ཨོ་དེ་འདྲས་བྱས་བྱས་བསྒྲུབས་པ་ཡིན་གསུངས་རེད་པ། དེ་ནས་རི་མོ་བ་དཔོན་སློབ་རྣམས་ལ་རང་གི་ཆ་རྐྱེན་དང་ཞལ་ཏ་བཙལ་ནས་སྒྲུབ་པར་བརྩམས་པའི་ཚེ། དཔོན་སློབ་12ཡོད་པའི་ཕྱག་རྫས་གཏོར་ཆ་སོགས་གང་ཡོད་རིན་བཏབ་པས་ཞོ་12ལས་མ་བྱུང་། རེད་པ། དེ་ནས་རི་མོ་བ་དང་དཔོན་སློབ་རྣམས་རེད་པ། སོ་སོའི་ཆ་རྐྱེན་ཞལ་ཏ་བཀའ་སློབ་གནང་བྱས་རེད་པ། ཞལ་འདེབས་ཕུལ་བཀའ་སློབ་མཛད་རེད་པ། དེ་ད་ཞལ་འདེབས་ཚུར་བསྡུས་པའི་སྒང་ལ་དཔོན་སློབ་12ལ་ཡོད་པའི་རེད་པ། ཕྱག་རྫས། དཔོན་སློབ་ཁོ་ན་ཚོར་རོགས་པ་གསུམ་ཐོས་པ་བྱུང་ཡོད་ཀྱི་རེད་པ། 12ལ་ཡོད་པའི་ཕྱག་རྫས། ཅ་ལག་གཏོར་ཆས་དང་ཚོ་གང་ག་ཚུར་རིན་པ་འབབ་ཡོང་དུས་རེད་པ། དེ་ཚོང་སྒྱུར་བྱས་ཚོང་སྒྱུར་བྱས་རིན་པ་འབབ་ཡོང་དུས་ཞོ་12ལས་མ་བྱུང་ས། ཞོ་12ལས། རེད་པ། ཞོ་12སོང་ང་ཚོ་ཁ་སྐད་མ་རེད་པ་བོད་ལ། རྒྱ་གར་ལ་ཡིན་ན་སྒོར་མོ་1གི་ཟུར་ཆ་མང་པོ་རེད་གང་། རེད་པ། སྒོར་མོ་1གི་ཕྱེད་ཀའི་ཕྱེད་ཀ་ཡོད་མ་རེད་པ། སྒོར་མོ་1ལྔ་ཟུར་ཟེར། སྔ་མོ་བོད་ལ་ང་ཚོ་དུས་རྒྱུན་རེད། སྒོར་མོ་1ལྔ་ཟུར་ཟེར་བ། རེད། ཁ་སྐད་ཡོད་མ་རེད་པ་ད། འོ་དེ་རེད། ཇི་ལྟར་བཙལ་ཀྱང་རྔོ་མ་ཐོགས་པ། ད་གར་བྱེད་པ་ན་ཁོང་ནི་རེད་པ། རྔོ་མ་ཐོགས་པར་གར་བྱེད་མ་ཐུབ། གར་ནུས་མ་ནུས་པ་རེད་པ། ད་རི་མོ་ནི་བཞག་ན་དགོས་ཀྱི་ཡོད་རེད་པ། ད་ཐབས་ཤེས་མེད་རེད་པ། ཁོ་ན་ཡོད་ཚད་ཚང་མ་བཙོང་ནས་ཞོ་12ལས་དགོས་མ་རེད་པ། ཁོ་ནི་ག་གེ་ཞིག་སླེབས་ཡོད་མ་རེད། ད་ག་རེ་ཡིན་ན་ཁོ་ན་རེད་པ། རྔོ་མ་ཐོགས་པ། ནུས་པ་མེད་པ་ཆགས་ཆགས་རེད་པ། རྣམ་སྲས་ཀྱི་སྦྱིན་གཏོང་ཞིག་བཅས་ནས་ཕྲིན་ལས་འཆོལ་བར་དགོངས་པའི་ཚེ་མར་མེད་པ་ལ། རྣམ་སྲས་ལ་རེད་པ། སྦྱིན་གཏོང་ཞིག་བཅས་བྱས། སྦྱིན་གཏོང་ཞིག་ཕུལ་བྱས་རེད་པ། རྣམ་སྲས་ལ་ཕྲིན་ལས་བཅོལ་བར་དགོངས་ཏེ་ཡང་མར་ཡོད་མ་རེད། རྣམ་སྲས་སྦྱིན་གཏོང་ཟེར་ན་དུས་ཡིན་མར་མཆོད་པར་བཞེངས་དགོས་ཟེར་བ་དེ་ཡང་མར་མེད་རེད། བཙུན་པ་ཞིག་གིས་མར་གྲོད་པ་གང་ཕུལ། དེ་ནས་གྲྭ་པ་གཅིག་རེད་པ། མར་གྲོད་ཁོག་གང་རེད་པ། ལུག་ང་ཚོ་གྲོད་སྒྲིལ་ཟེར་རེད་པ། ལུག་གི་གྲོད་ཁོག་ནང་བཏུམ་བཞག་རེད་པ། གྲོད་སྒྲིལ་གཅིག་ཕུལ་རེད། དེ་ནས་མར་དེ་ལ་མར་གྱི་སྦྱིན་གཏོང་བྱས་ནས་ཕྲིན་ལས་བཅོལ་བས། ཨོ་དེ་ལ་མར་གྱི་སྦྱིན་གཏོང་བཞེངས་ན་རྣམ་སྲས་ལ་རེད་པ། ཕྲིན་ལས་བཅོལ་བ་ཡིན། རྣམ་སྲས་ཕྲིན་ལས་བཅོལ་དུས་རེད་པ། དེའི་སང་ཉིན་རང་ལ་འབྲོག་པ་འགས་མར་ཐུད་མང་པོ་བཀལ་ཏེ་བྱུང་སྟེ་ཕུལ། བཀལ་བྱུང་སྟེ་ཕུལ་རེད་པ། དེའི་སང་ཉིན་རང་ལ་རེད་པ། དེ་རིང་རེད་པ་རྣམ་སྲས་ལ་སྦྱིན་གཏོང་དུ་ཕུལ་བ་དང་རེད་པ། དེའི་སང་ཉིན་རང་ལ་དག་ལ་འབྲོག་པ་ཁ་ཤས་ཡོང་བྱས་མར་དང་ཐུད་དང་ཅི་མང་པོ་བཀལ་བྱས་ཕུལ་སོང་རེད་པ། དེ་ནས་བཟུང་སྟེ་འབུལ་བ་མང་པོ་རིམ་པ་བཞིན་དུ་བྱུང་བའི་ཡོ་བྱད་ཀྱིས་མ་གཏོགས། འོ་དེ་ནས་བཟུང་སྟེ་རེད་པ། འོ་འབུལ་བ་མང་པོ་བྱུང་། འདི་གས་བཞེངས་ཡག་གི་རེད་པ། ཡོ་བྱད་མཐུན་རྐྱེན་གྱི་རེད་པ་ལག་ཐོགས་མ་སོང་། བས་བས་ལྷུག་ལྷུག་བྱུང་སོང་འདུག་ག་འོ་དེ། དེར་མ་ཟད་མཆོད་རྟེན་གྱི་དགོས་པ་ཁྱད་པར་ཅན་གཟིགས་པའི་སྐབས་གཞན་དུ་ཡང་། རྣམ་སྲས་ལ་མར་གྱི་སྦྱིན་གཏོང་དང་། མར་གྱི་གཏོར་མ་དང་བཅས་ཏེ་ཕྲིན་ལས་བཅོལ་བས་ཡོ་བྱད་དཔག་ཏུ་མེད་པ་གློ་བུར་བྱུང་བའི་ལོ་རྒྱུས་མང་དུ་ཡོད་དོ། རེད་པ། འོ་དེར་མ་ཟད་པ་རེད་པ། མཆོད་རྟེན་གྱི་དགོས་པ་ཁྱད་པར་ཅན་ལ་གཟིགས་པའི་སྐབས་ལ་རེད་པ། རྣམ་སྲས་ཀྱི་མར་གྱི་གཏོར་མ་བཅས་ཕྲིན་ལས་བཅོལ་བའི་སྐབས་ན་ཡོ་བྱད་དཔག་ཏུ་མེད་པ་རེད་པ། འོ་གློ་བུར་དུ་ཡོང་ཡག་ལོ་རྒྱུས་མང་པོ་ཡོད་གསུངས་ཚུལ་དེ། ལམ་རྐྱང་རེད་པ། དེ་ནས་ཡར་ཀླུང་ཕྱོགས་ནས་ཀྱང་ལྷ་བཟོ་བ་ཚོན་རྩི་ཁྱེར་ནས་རི་མོའི་དང་བླངས་པ་འོངས་པ་མང་དུ་བྱུང་རེད་པ། འོ་དེ་ནས་ཡར་ཀླུང་ཕྱོགས་ནས་རེད་པ། ལྷ་བཟོ་བ་ཚོན་དང་ཚོན་གང་གི་ཁྱེར་བྱས་ཁོ་རང་ཚོས་དང་བླངས་བྱས་ནས་ཡོང་མཁན་མང་པོ་ཞེ་དྲག་བྱུང་། དེའི་ཚེ་ལྷ་བཟོ་བ་རྣམས་ཀྱང་བསྙེན་གནས་དང་གསོ་སྦྱོང་གི་སྡོམ་པ་ལ་བཀོད་ནས་བྲིས་བཅུག་པ་དང་། ལྷ་བཟོ་བ་དེ་ཚོ་ཡང་ད་ག་སེ་མེད། ལྷ་ལ་རེད་པ། ན་བཟའ་ཕུལ་ཡག་དང་ད་ག་ནང་བཞིན་གཙུག་ལག་ཁང་རེད་པ། ལྷ་བཞེངས་ཡག་དང་དེ་ཚོ་རེད་པ། ད་ག་སེ་མ་ཡོང་དེ་ཚོ་ལས་ག་རེ་ཟེར་དགོས་རེད། རི་མོ་བྲིས་མཁན་དེ་ཚོ་ལས་རེད་པ། བསྙེན་གནས་དང་གསོ་སྦྱོང་སྡོམ་པ་གནང་རེད་པ། ཐེག་ཆེན་གསོ་སྦྱོང་སྡོམ་པ་གནང་། བསྙེན་གནས་སྡོམ་པ་གནང་། བྲིས་བཅུག་གནང་བ་རེད། ད་ག་སེ་མི་ཕལ་མ་ཡིན་པ། སྡོམ་ལྡན་བྱས། ཁྱིམ་པ་སྡོམ་ལྡན་བྱས་བྱས། ལས་བྱེད་པའི་མི་ཕལ་པ་རྣམས་ཀྱང་ཐ་མལ་པའི་ཚིག་སྨྲ་བ་སྤངས་ནས་སྨོན་ལམ་གྱི་ཚིགས་སུ་བཅད་པ་སོགས་ཤས་ཆེར་ཁ་འདོན་བྱེད་པ་ལས། སྒྲུབ་པ་ལ་ཞུ་བར་བྱེད། འོ་དེ་ལས་བྱེད་པ་རེད་པ། ཐ་མལ་དུ་ཚོ་ད་ཀུ་ལི་སོར་འདོད། ཀུ་ལི་སོར་འདོད་རེད་པ། ཐ་མལ་པའི་ཚིག་སྤངས་རེད་པ། ལས་ཀ་ཅིག་ང་རང་འདི་གཞས་བཏང་ཅིག་འདྲ་མི་འདྲ་ཅིག་རེད་པ། དེ་ཚོའི་ཚིག་ཏུ་ཕར་སྤངས། སྨོན་ལམ་ཚིག་འདྲ་ལབ་པ་ན། མ་ཎི་ལས་མ་བྱུང་ན་རེད་པ། འདོན་བཅུག་ན། མཁའ་འགྲོའི་བྱས་རེད་པ། མཁའ་འགྲོའི་བྱས་ནས་ཨེ་ནི་ལས་ཀ་སྒྲུབ་ཡག་ལ་ནི་འབད་རྩོལ་བྱས་པ་རེད། ཐོག་མར་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཞིང་བཀོད་བྲིས་པའི་སྐྱ་རིས་བཏབ་ཚར་བ་དེ་ལ་རབ་གནས་ཤིག་མཛད་ནས། ཐོག་མར་རེད་པ། གཙུག་ལག་ཁང་དེའི་ནང་དེ་རེད་པ། རྗེ་བཙུན་འཇམ་པའི་དབྱངས་ཀྱིས་རེད་པ། ཞིང་བཀོད་བྲིས་བཅུག་གནང་གི་རེད། དེའི་སྐྱ་རིས་དེ་བཏབ་རེད་པ། སྐྱ་རིས་ཟེར་ན་ང་ཚོས་ཐིག་བཞག་རེད་པ། དང་པོ། པན་སེ་རེད་པ། རི་མོ་ཞིག་བྲིས་དགོས་རེད་པ། སྐྱ་རིས་བཏབ། བཏབ་ཚར་བ་དེ་ལ་རབ་གནས་གནང་བ་ཡིན། རབ་གནས་གནང་། ཀོང་བུ་ཆུང་ཆུང་ཞིག་ཏུ་སྲོད་ཀྱི་སྒོ་ལ་མར་མེ་ཕུལ་བས་སང་ཉིན་གཅིག་བར་དུ་མ་ཟད་པ་བཟུང་གསུངས་འདུག་བ། དེ་ནས་རེད་པ། རབ་གནས་གནང་། ཁ་སང་མཆོད་ཀོང་ཆུང་ཆུང་ཅིག་ལ་རེད་པ། རེད་པ། མཆོད་མེ་ཕུལ་ན། རེད་པ། སྲོད་ཀྱི་སྒོ་ལ་རེད་པ། ས་རུབ་ཚེ་འདྲ་ཅིག་ལ་རེད་པ། མཆོད་མེ་དེ་ཕུལ་ན། སང་ཉིན་ཉི་མ་མ་ཟད་བར་དུ་བཟུང་། ཐུགས་སྨོན་གནང་བྱིན་ན་དུས་སང་ཉིན་རེད་པ། ཉི་མ་ཕྱེད་ཀྱི་བར་དུ། སང་ཉིན་གུང་གི་བར་དུ་ཐུབ་སོང་། མཆོད་ཀོང་དེ། ཐུགས་སྨོན་གནང་དུས། རེད་པ། ཁོ་ག་རེ་ཟེར་ན། ཁོ་ཆུང་ཆུང་བྱས་རེད་པ། དེ་འདྲས་ཐུབ་ཡག་གི་རེད་པ། ཁོ་རང་ཐུབ་ཡག་གི་ནུས་པ་གང་ཡང་ཡོད་ས་མ་རེད་པ། ཡོད་ཀྱི་མ་རེད་པ། ཐུགས་སྨོན་གནང་། ཐུགས་སྨོན་གནང་ནས་ཨ་ནི་ཉི་མ་ཕྱེད་ཀ་སང་ཉིན་ཉི་མ་ཕྱེད་ཀ་བར་དུ་རེད་པ། ཐུབ་ཡག་དེ་འདྲ་བྱུང་གསུངས་འདུག་བ། ད་ཏིང་འཛིན་རེད་པ་ཞེ་པོ་ཅིག་སྨོན་གནང་ཡོད་ཀྱི་རེད་པ། དེ་ནས་བཟུང་སྟེ་ཞིང་བཀོད་རེ་བྲིས་ཚར་རིམ་གྱིས་རབ་གནས་མཛད་དེ་མར་མེ་ཕུལ་བས་མ་བཟུང་བ་གཅིག་ཀྱང་མ་བྱུང་གསུངས་པ། འོ་དེ་ནས་བཟུང་སྟེ་རེད་པ། ཞིང་བཀོད་རེ་བྲིས་ཚར་བའི་རྗེས་ལ་རབ་གནས་རེ་གནང་མར་མེ་རེ་ཕུལ་དུས་རེད་པ། མ་བཟུང་བ་ཅི་ཡང་མ་བྱུང་ཟེར། ཉི་མ་ཕྱེད་ཀ་བར་མ་བཟུང་བ་ཅི་ཡང་མ་བྱུང་གསུངས་འདུག་བ། གང་གས་རེད་པ། ཉི་མ་ཕྱེད་ཀ་ཕྱེད་ཀ་བར་དུ་བཞུགས་པ་རེད་མར་མེ་ཚོས། རེད་པ། དེ་ལྟར་རི་མོ་ལེགས་པར་གྲུབ་ནས་འཇམ་དཔལ་གསང་ལྡན་གྱི་དཀྱིལ་འཁོར་བཞེངས་ཏེ། རྗེ་ཉིད་ཀྱིས་རབ་ཏུ་གནས་པ་རྒྱས་པར་མཛད་ཅིང་ཟེར་བ། དེ་ལྟར་རེད་པ། རི་མོ་དེ་ཀྱང་ལེགས་པར་གྲུབ་རེད་པ། གྲུབ་ནས། འཇམ་དཔལ་གསང་ལྡན་གྱི་རེད་པ། དཀྱིལ་འཁོར་བཞེངས་པ་ན། འཇམ་དཔལ་གསང་ལྡན་གྱི་དཀྱིལ་འཁོར་བཞེངས་པ་ན། དེ་རྗེ་ཉིད་ཀྱིས་རེད་པ། རབ་གནས་རྒྱས་པར་གནང་། རབ་གནས་རྒྱས་པར་གནང་། དེའི་ཚེ་སློབ་མ་སྐལ་ལྡན་10་ལྷག་པ་ཞིག་ལ་གསང་ལྡན་དབང་ཡང་གནང་། དེའི་ཚེ་རེད་པ། སློབ་མ་སྐལ་བ་ལྡན་པ་10་ལྷག་ཙམ་ཞིག་ལ་རེད་པ། འཇམ་དབྱངས་གསང་ལྡན་གྱི་རེད་པ། དབང་ཡང་གནང་རེད། རབ་སྟོན་མཛད་པའི་སྐབས་སུ་གདན་ས་ཕན་ཚུན་གྱི་མདོ་སྨད་པ་སོགས་ཀྱིས་གོས་དར་སོགས་ཀྱི་འབུལ་བ་མང་དུ་བྱུང་བས། རབ་སྟོན་མཛད་པའི་སྒང་ལ་རེད་པ། རབ་སྟོན་ད་ང་ཚོས་རེད་པ། ཁང་གསོལ་ཟེར་སོགས་ག་རེད་པ། འོ་དེ་འདྲས་གནང་བའི་སྐབས་ལ། ཁང་གསོལ་དེ་རེད་པ། རབ་སྟོན་གནང་བའི་སྐབས་ལ། གདན་ས་ཕན་ཚུན་གྱི་རེད་པ། མདོ་སྨད་སོགས་ཀྱི་གོས་དར་སོགས། མདོ་སྨད་སོགས་ཀྱི་གོས་དར་སོགས་ཀྱི་འབུལ་བ་མང་དུ་བྱུང་། གདན་ས་ཕན་ཚུན་རེད་པ། མདོ་སྨད་ཨ་མདོ་སོགས་ག་ས་ག་ནས་རེད་པ། གོས་ཆེན་དང་དར་དང་དེ་འདྲ་འབུལ་བ་ཕུལ་མཁན་མང་པོ་ཞིག་བྱུང་། རྟེན་འབུར་དུ་ཐོན་པ་རྣམས་ཀྱི་ན་བཟའ། གོས་ཆེན་དང་དར་དེ་ཚོ་རེད་པ། རྟེན་འབུར་དུ་ཐོན་པ་ཡོད་རེད་པ། བཞེངས་བཞག་པ། དེ་ཚོའི་ན་བཟའ་གསོལ། ལོ་བྲིས་ཐམས་ཅད་ལ་ཞལ་ཁེབས་སུ་བྱས་པ་ལེགས་པར་གྲུབ། ལོ་བྲིས་རྩིག་པའི་དེར་རེད་པ། ལྡེབས་རིས་ཡོད་རེད་པ། ལྡེབས་རིས་དེ་ཚོ་གང་ག་ཞལ་ཁེབས་བཟོས་ན། འོ་དེ་ཡི་ཆ་ཚང་བྱུང་གསུངས་འདུག་བ། དེའི་རྗེས་རབ་གནས་དངོས་གཞིའི་ཉིན་ཐུགས་དམ་ནར་མར་མཛད་པ་དང། ལས་བྱེད་དང་བྱ་བའི་དུས་ཚིགས་འཛིན་པ་མང་པོ་ཞིག་གིས་ཐུགས་དམ་དང་བྱ་བ་སོགས་སྔར་ལས་ཆེས་སྔ་བའི་ཚོད་ལ་ཟིན་ནས་སོ། འོ་ད་དེའི་རྗེས་རབ་གནས་དངོས་གཞིའི་ཉིན་ཀ་དེ་ད་ཆ་ཚང་གྲུབ་རེད་པ། རབ་གནས་དངོས་གཞིའི་ཉིན་ཀ་དེ་རེད་པ། ཐུགས་དམ་ནར་མར་མཛད་པས། ཐུགས་དམ་རེད་པ། བར་མ་ཆད་པར་རེད་པ། བཞུགས་པ་རེད། ལས་བྱེད་དང་བྱ་བའི་དུས་ཚིགས་འཛིན་པ། ལས་བྱེད་དང་། ད་ལས་ཀའི་རེད་པ། དུས་ཚོད་ལྟ་མཁན་ཡོད་རེད་པ། རེད་པ། ང་རང་ཚོའི་ལས་ཀ་རེད་པ། འགོ་བཙུགས་མ་བཙུགས་བཞག་མ་བཞག་ཚར་མ་ཚར་ག་དུས་ལྟ་བ་རེད་ཟེར་ན་ཉི་མ་ལ་ཚད་རྒྱག་རེད་པ། གྲིབ་ཚོད། དུ་བ་ནས་བཤད་པ་ནང་བཞིན་རེད་པ། གྲིབ་ཚོད་རྒྱག་རེད་པ། མ་རེད། ང་ཚོ་སྔས་མ་བོད་ལ་རེད་པ། ཆབ་རིགས་རེད་པ། ཁང་ག་དུས་བརྡུང་མ་བརྡུང་གྲིབ་ཚོད་ཡོད། གྲིབ་ནག་ཡོད་རེད་པ། ཁོ་རང་ཤག་དགོང་དག་དེ་པ་གྲིབ་ནག་ལ་བལྟས་ཚེ་བརྡུང་ག་འགྲོ་རེད་པ། གང་ག་ད་ག་རེད་པ། དེ་དུས་ཆུ་ཚོད་ཡོད་མ་རེད་པ། གྲིབ་ནག་ཚད་རྒྱབ་བྱས་ཏག་ཏག་བརྡུང་རེད་པ། འོ་ད་དུས་ཚོད་འཛིན་མཁན་དེ་ཚོས་མང་པོ་ཞིག་གིས་རེད་པ། ཐུགས་དམ་གྱི་བྱ་བ་སོགས་སྔར་ལས་ཆེས་སྔ་བའི་ཚོད་ལ་ཟིན་ནས། འོ་ད་ཐུགས་དམ་རྗེ་རིན་པོ་ཆེའི་ཐུགས་དམ་གྲོལ་ཡག་དང་ རེད་བ། ཐུགས་དམ་གྲོལ་ཡག་དང་། ལས་ཀ་ཚང་མ་སྔར་ལས་རེད་བ། སྔན་མ་ལས་རེད་བ། སྔན་ལ་ཚར་ཡག་ཅིག་རེད་བ། དུས་ཚོད་མ་རན་གོང་ནས་ཚར་ཡག་ཅིག་འོ་དེ་འདྲས་རེད་བ། ཟིན་པ་རེད། དེ་འདྲས་བྱུང་བ་རེད། རྗེ་རིན་པོ་ཆེ་རེད་བ། ཐུགས་དམ་ནས་མར་གྲོལ་ཡག་རེད་བ། ཐུགས་དམ་ནས་གྲོལ་ཡག་ལས་ཀ་ཚར་ཡག་དུས་ཚོད་ཅིག་རེད་བ། དུས་ཚོད་དེ་ཚོ་སྔན་མ་ལས་རེད་བ། སྔན་ལ་ཚར། གང་ག་སྔན་ལ་ཚར་འགྲོ་མཁན་ཅིག་དེ། གང་ག་རེད་བ། དེ་མཐོང་སྣང་འདི་འདྲ་བྱུང་དུས་རེད་བ། འདི་གཅིག་ཀྱང་གཅིག་ཤེས་མཉམ་དུ་གྲིབ་ཚོད་ཅུང་བཙུགས་ཤིང་ཞིབ་ཏུ་བརྟགས་པས། འདི་ག་རེ་ཡིན་ན་བསམ་རེད་བ། གྲིབ་ཚོད་པ་བཙུགས། ཚད་བཙུགས། དེ་བརྟག་དཔྱད་བྱས་རེད་བ། ཞིབ་ཏུ་བརྟག་བྱེད་དུས། དེ་ཉིན་ཉི་མ་ཚད་ལས་ཆེད་དུ་རིང་བར་གྱུར་ནོ། འོ་དེ་ཉིན་ང་དུ་རབ་གནས་དངོས་གཞིའི་ཉིན་ཉི་མ་རེད་བ། ནམ་རྒྱུན་ལས་པའི་རིང་ལ་ཆགས་བྱས། དུས་ཚོད་རིང་ལ་ཆགས་ཤག་ལྟ་དུས་རེད་བ། ཞིབ་ཚགས་པོ་བྱས་ལྟ་དུས་ཙམ་ནམ་རྒྱུན་རེད་བ། ནམ་རྒྱུན་གྱི་ཉི་མ་ལས་རེད་བ། རིང་ལ་བག་ཆགས་བྱས་རེད་བ། དེ་འདྲ་བྱུང་ཤག་ཞེས་དུ་མ་ཞིག་མཐུན་པར་གླེང་ངོ་ཟེར་འདུག་བ། འོ་ཞེས་དུ་མ་ཞིག་རེད་བ། མཐུན་པར་གླེང་གི་ཡོད་རེད་དེ། གཞན་ཡང་འགའ་ཞིག་གི་རྨི་ལམ་ན་མཁའ་འགྲོས་རི་མོ་བྲི་བ་མཐོང་བ་དང་། འགའ་ཞིག་རེད་བ། རྨི་ལམ་ནང་ལོགས་དེའི་ནང་ལ་རི་མོ་བྲི་མཁན་གང་ག་མཁའ་འགྲོ་ཚོས་རེད་བ། བྲི་མཁན་འདི་འདྲ་མཐོང་གི་ཡོད་རེད། ལྷོ་བྲག་མཁན་ཆེན་ཕྱག་རྡོར་བའི་གཟིགས་སྣང་ལ། སངས་རྒྱས་རབ་བདུན་ནམ་མཁའ་ལ་བྱང་ཕྱོགས་སུ་བྱོན་པ་གཟིགས། གང་དུ་བཞུད་ཅེས་གསོལ་བས། རྫིང་ཕྱིའི་རབ་གནས་ལ་སྤྱན་འདྲེན་གྱི་འདུག་ཅེས་གསུངས་པ་རེད་བ། འོ་ད་ལྷོ་བྲག་རེད་བ། མཁན་ཆེན་རེད་བ། ཕྱག་རྡོར་རེད་བ། ནམ་མཁའ་རྒྱལ་མཚན་མ་རེད། ཇོ་ནམ་མཁའ་རྒྱལ་མཚན་རེད་བ། འོ་ནམ་མཁའ་རྒྱལ་མཚན་རེད་བ། གཟིགས་སྣང་ལ་ག་རེ་བྱུང་བ་རེད་ཟེར་ན། སངས་རྒྱས་རབས་བདུན། སྟོན་པའི་གཏད་རབས་བདུན། སྟོན་པའི་གཏད་རབས་བདུན་དེ་རེད་བ། ནམ་མཁའ་ནས་རེད་བ། བྱང་ཕྱོགས་ལ་ཕར་ཕེབས་འགྲོ་མཁན་ཅིག་རེད་བ། གཟིགས་སོང་། རེད་བ། ལྷོ་བྲག་གྲུབ་ཆེན་གྱིས། ཟེར་དུས་ཁྱེད་རང་ཚོ་ག་པར་ཐད་ག་ཟེར་དུས། ཆོས་རྗེ་བློ་བཟང་གྲགས་པས་རེད་བ། རྫིང་ཕྱི་ལ་རེད་བ། རབ་གནས་གདན་འདྲེན་ཞུ་འདུག་དེ་ཕེབས་ཀྱི་ཡིན་གསུངས། རབ་གནས་གདན་འདྲེན་ཞུ་དེ་ཕེབས་ཀྱི་ཡིན་ཟེར་བ། འོ་དེ་འདྲས་གསུངས་པ་གང་ཞུས་ཞེས་པས། ག་པར་ཕེབས་ག་ཟེར་བ། ཧ་སོང་ང་། སངས་རྒྱས་རབས་བདུན་ནམ་མཁའ་ལ་བྱང་ཕྱོགས་སུ་བྱོན་པ་གཟིགས་སོང་ང་། བྱང་ཕྱོགས་ལ་ཕེབས་པ་གཟིགས་པ་རེད། གང་དུ་བཞུད་ཅེས་ག་པར་ཐད་ག་ཟེར། དྲིས་དུས་ཙམ་ནས་རེད་བ། རྫིང་ཕྱིའི་རབ་གནས་ལ་སྤྱན་འདྲེན་གྱི་འདུག་འོ་རྫིང་ཕྱིའི་རབ་གནས་ལ་རེད་བ་གདན་འདྲེན་ཞུ་འདུག་ཟེར། དེ་འགྲོ་གི་ཡིན། ཅེས་གསུངས་པའི་ཚེས་གྲངས་དང་རབ་གནས་མཛད་པའི་ཚེས་གྲངས་གཉིས་བརྩིས་པས་མཐུན་པར་འདུག་གོ་ཞེས་ཟེར་རོ། ཞུ་ཚར་རེད་བ། ལྷོ་བྲག་རེད་བ། མཁན་ཆེན་ཕྱག་རྡོར་རེད་བ། ཚེས་གྲངས་བཀག་ན་དེ་རེད་བ། སངས་རྒྱས་རབས་བདུན་འདི་ནས་ཕེབས་པ་དེ་རེད་བ། ཚེས་གྲངས་ཀ་ཏག་ཏག་ནང་བཞིན་ཉར་ཞུ་དུས་མཇུག་མ་རྗེ་རིན་པོ་ཆེ་མཇལ་དུས་ཙམ་ནས་རེད་བ། རབ་གནས་ག་དུས་གནང་དེ་གཉིས་ཀ་ཏག་ཏག་འཁེལ་འདུག་རེད་བ། གཞན་དེ་དུས་བར་དུ་ལམ་རྒྱགས་ཧ་གོ་ཡོད་མ་རེད། གསན་རྒྱུ་ནི་ཡོད་མ་རེད་བ། ག་པར་བཏང་ཡོད་ནི་མེད། རེད་བ། ཚེ་དོན་ཚོའི་གྲས་ཀའི་གནས་ཚུལ་གོ་ཡག་ལ་རེད་བ། ལོ་ལོ་འཁོར་གོ་འགྲོ་རེད་བ། འོ་དེ་རེད། ཅེས་གསུངས་པའི་ཚེས་གྲངས་དང་རབ་གནས་མཛད་པའི་ཚེས་གྲངས་གཉིས་ཕྱིས་བརྩིས་པས་མཐུན་པར་འདུག་གོ་ཞེས་ཟེར་རོ། དེ་ནས་རིན་པོ་ཆེ་ལྷོ་བྲག་པ་ནམ་མཁའ་རྒྱལ་མཚན་པས་ཟེར་བ། འདིར་ཞིག་ཅི་ནས་ཕེབས་པར་ཞུ། བཀའ་འདྲི་ཞུ་བའི་འདོད་པའང་ཡོད། སྐུ་ཚེ་བསྲིང་བའི་རྟེན་འབྲེལ་འགྲིག་པ་སོགས་ཀྱི་སྙན་སྐུལ་འདྲ་ཡང་འབུལ་བ་ལགས། ཞེས་པའི་གསུང་ཡིག་ནན་ཆེན་བྱུང་བ་ལ་བརྟེན་ནས་ལྷོ་བྲག་གྲྭ་པ་དགོན་པར་བྱོན་ཟེར་བ། འོ་དེ་ནས་རེད་བ། ལྷོ་བྲག་མཁན་ཆེན་ནམ་མཁའ་རྒྱལ་མཚན་གྱིས་རེད་བ། ནམ་མཁའ་རྒྱལ་མཚན་གྱིས་རྗེ་རིན་པོ་ཆེ་ལ་ཕྱག་བྲིས་ཕུལ་བྱས་རེད་བ། དེ་ཁོ་རང་བཞུགས་སར་ཡིན་གཅིག་མིན་གཅིག་ཅིག་ཕེབས་རོགས་གནང་ཟེར། རེད་བ། བཀའ་འདྲི་ཞུ་ཡག་དེ་འདྲའི་གི་འདོད་པ་ཡོད། སྐུ་ཚེ་བསྲིང་ཡག་གི་རྟེན་འབྲེལ་འགྲིག་པ་སོགས་སྙན་སྐུལ་འདྲ་ཡང་འབུལ་བ་ལགས། སྐུ་ཚེ་བསྲིང་ཡག་གི་རེད་བ། སྐུ་ཚེ་རིང་འགྲོ་ཡག་གི། ཐབས་ཤེས་རེད་བ། སྙན་སེང་ཞུ་ཡག་འདྲ་ཡོད། རེད་བ། བཀའ་འདྲི་ཡང་ཞུ་དུས་བཀའ་འདྲི་འདྲ་ཞུ་ཡག་ཡོད། སྐུ་ཚེ་བསྲིང་ཡག་རྟེན་འབྲེལ་ཡག་སྐུ་ཚེ་ཕར་རིང་འཕེལ་ཡག་རེད་བ། རྟེན་འབྲེལ་འགྲིག་ཡག་རེད་བ། སྙན་སེང་འདྲ་ཞུ་ཡག་ཡོད། དེ་ཕེབས་རོགས་གནང་ཞུས་པས་ཞེས་པའི་གསུང་ཡིག་ནན་ཆེན་རེ་བྱུང་བ་ལ་བརྟེན་ནས། བཀའ་ཡིག་རེད་བ། ལྷོ་བྲག་ནམ་མཁའ་རྒྱལ་མཚན་གྱི་རེད་བ། བཀའ་ཡིག་ནན་ཆེན་པོ་ཞེ་པོ་ཅིག་ཧ་སོང་ང་ཚོ། ནན་ཏན་ཞེ་པོ་ཅིག་ཕེབས་སོང་། ཕེབས་ཡིན་ཙང་རེད་བ། བྲག་ལུང་དུ་ཕེབས་སོང་བ། བྲག་དགོན་པ་བྱོན། ལྷོ་བྲག་བྲག་དགོན་པ་རེད་བ། འདི་མར་པའི་དེ་མ་རེད། མར་པའི་དགོངས་པ་དེ་རེད་བ། མཁན་ཆེན་ལྷོ་བྲག་པ་རང་གིས་གཙོ་བྱས་པའི་ལྷོ་བྲག་དགེ་འདུན་རྣམས་ལ་བསླབ་བཏུས་ལ་སོགས་པའི་ཆོས་མང་དུ་གསུངས། ལྷོ་བྲག་མཁན་ཆེན་རེད་བ། མཁན་ཆེན་ལྷོ་བྲག་པ་རང་གིས་གཙོས་རེད་བ། གཙོ་བྱས་པའི་ལྷོ་བྲག་དགེ་འདུན་རྣམས་ལ་བསླབ་བཏུས་ལ་སོགས་པའི་ཆོས་མང་པོ་གསུངས་པ་རེད། རྗེ་རིན་པོ་ཆེ་གིས། རིན་པོ་ཆེ་ལྷོ་བྲག་པ་རང་ལ་གྲྭ་ལྔའི་དབང་ལ་སོགས་པ་དབང་བྱིན་རླབས་མང་དུ་གནང་། འོ་རིན་པོ་ཆེ་རེད་བ། ལྷོ་བྲག་ནམ་མཁའ་རྒྱལ་མཚན་ཁོ་རང་ལ་རེད་བ། རྗེ་རིན་པོ་ཆེ་རེད་བ། གྲྭ་ལྔའི་དབང་ལ་སོགས་པའི་དབང་དང་བྱིན་རླབས་མང་པོ་གནང་བ་རེད། རྗེ་ཉིད་ཀྱིས་ཡང་ཁོང་པ་ལ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་གསན་ཅིང་། རེད་བ། རྗེ་རིན་པོ་ཆེ་གིས་རེད་བ། ལྷོ་བྲག་ནམ་མཁའ་རྒྱལ་མཚན་འཁྲུངས་ནས་རེད་བ། བྱང་ཆུབ་ལམ་རིམ་གྱི་རེད་བ་ཁྲིད་དུ་གསན་པ་གནང་རེད། ལམ་རིམ་ཁྲིད་དུ་རེད་བ། ནམ་མཁའ་རྒྱལ་མཚན་འཁྲུངས་ནས་གསན་པ་རེད། གནས་དེ་ཟླ་བ་7་ཙམ་བཞུགས་ཟེར་བ། གནས་དེ་རེད་བ། ལྷོ་བྲག་གྲྭ་བ་ལུང་རེད་བ། ཟླ་བ་7་ཙམ་བཞུགས་པ་རེད། རེད་བ། འདི་དེ་འདྲ་གསུངས་འདུག་ག་རེད་བ། ལྷོ་བྲག་ནམ་མཁའ་རྒྱལ་མཚན་དེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། ག་རེ་ཟེར་ན་རྗེ་རིན་པོ་ཆེ་རེད་བ། རྒྱ་གར་ལ་ཕེབས་ཡག་གི་རེད་བ། དགོངས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་གྲུབ་ཐོབ་མཻ་ཏྲི་པ་ཡིན་ན་མཇལ་ཡག་རེད་བ། གྲུབ་ཐོབ་མཻ་ཏྲི་པ་ཡིན་ན་ཅིག་མཇལ་ཡག་ཐུགས་འདོད་ཞེ་པོ་ཅིག་རྒྱ་གར་ལ་ཕེབས་ཡག་ཐུགས་འདོད་ཞེ་པོ་ཆེན་པོ་ཞེ་པོ་ཞེ་པོ་ཡོད་རེད། བྱས་ན་རྒྱ་གར་ལ་ཕེབས་ཡག་ཐུགས་འདོད་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡོད་དུས་ཙང་ནས་ལྷོ་བྲག་པ་རེད་བ། དེ་མཁན་ཆེན་གྱིས་རེད་བ། བཤོལ་བཏབ་པ་གནང་རེད། ཁྱོན་ནས་མ་ཕེབས། ཁྱེད་རང་ལྷོ་བྲག་ལ་ཕེབས། ཁ་སང་རྒྱ་གར་ལ་ཕེབས་སོང་ན་གྲུབ་ཆེན་མཻ་ཏྲི་པ་ཡི་མཇལ་ས་རེད། མཇལ་བས་མ་ཚད་ཨ་ནི། རྒྱ་གར་རྡོ་རྗེ་གདན་གྱི་རེད་བ། རྡོ་རྗེ་གདན་གྱི་ཨ་ནི་པཎྜི་ཏའི་གཙོ་བོ་ཆགས་ས་རེད། ཡིན་ནའི་སྐུ་ཚེ་རིང་པོ་བསྟེན་ས་ཡོད་མ་རེད། བོད་ལ་ཕེབས་ཐུབ་ས་ཡོད་མ་རེད། ཁྱོན་ནས་མ་རེད། གསོལ་བ་ཞུ་བཏབ་རེད་ཟེར་བ། དེའི་ཞུ་ད་འདི་ཕ་ཚེ་ཚེ་བཏང་རེད་བ། འདི་མཉན་ནས་རེད་བ། ཕར་ཕེབས་ཡག་ཐག་བཅད་གནང་རེད་བ། ཞུ་ད་རེད་བ། མནལ་ལམ་སྤྲད་རེ་མང་པོ་བྱུང་བྱས་ཨ་ནི་མ་ཕེབས་རེད་བ། ཨོ་ཆེ་དེ་དུས་རེད་བ་རྒྱ་གར་ལ་ཕེབས་ཡོད་ན། ད་བོད་ནང་ལ་རེད་བ། དེ་འདྲའི་ཕན་ཐོགས་ཡོང་མ་རེད་ད། ཡོང་མ་རེད་བ། འདི་མཛད་པ་འདི་བསྐྱངས་ཐུབ་མ་རེད་བ། འདི་ཨོ་ཆེ་ད་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། དེ་འདྲ་གསུངས་འདུག་བ་ཁ་ཅིག་འོ་དེ། གྲྭ་ལྔ་བ་ལ་རྗེ་ཉིད་ཀྱང་ཁོང་ལ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་གསན། གནས་དེ་ཟླ་བ་7་ཙམ་བཞུགས་བྱས་རོ། དེ་ནས་ཕྱིས་འདུལ་བའི་བསླབ་ཁྲིམས་རྣམ་པར་དག་པའི་སྒོ་ནས་བསྟན་པ་ལ་ཕན་པ་རྒྱ་ཆེན་པོ་བྱུང་བའི་རྟེན་འབྲེལ་ཁྱད་པར་ཞིག་ཡོད་པར་དགོངས་ནས། འོ་དེ་ནས་རེད་བ། ཕྱིས་རེད་བ། མ་འོངས་པ་ལ་འདུལ་བའི་བསླབ་ཁྲིམས་རྣམ་པར་དག་པའི་སྒོ་ནས་རེད་བ། བསྟན་པ་ལ་ཕན་པ་རྒྱ་ཆེན་པོ་ཡོང་ཡག་རྟེན་འབྲེལ་ཆེད་དུ་རེད་བ། རྟེན་འབྲེལ་ཅིག་ལ་དགོངས་བྱས། ཆོས་གོས་གསུམ། ལྷུང་བཟེད་འཁར་གསིལ། གཞན་མཆོད་རྫས་དུ་མ་ཞལ་གསེར་དུ་བཅས་པ་དང། བསྟོད་པ། ཚངས་པའི་ཅོད་པན་དོན་རྨད་དུ་བྱུང་བ་ཚིག་སྦྱོར་ཡིད་འཕྲོག་པ་རེད་བ། འོ་དེ་འདྲའི་རེད་བ། མ་འོངས་པ་ལ་རེད་བ། འདུལ་བའི་བསྟན་པ་དེ་རེད་བ། ཡག་པོ་དར་ཡག་རེད་བ། རྟེན་འབྲེལ་གྱི་ཆེད་དུ། ཨེ་ནི་རྫིང་ཕྱིའི་ཇོ་བོ་ལ་རེད་བ། རྫིང་ཕྱིའི་ཇོ་བོ་ལ་ཆོས་གོས་གསུམ་བྱས། ལྷུང་བཟེད་བྱས། འཁར་གསིལ་བྱས། ཨེ་ནི་གཞན་ཡང་རེད་བ། མཆོད་རྫས་དུ་མ། གཞན་ཡང་མཆོད་རྫས་དུ་མ། ཞལ་གསེར། ཡང་བསྐྱར་ཞལ་གསེར་ཕུལ་ཡག་དེའི་སྐོར་བསྟོད་པ་རེད་བ། ཚངས་པའི་ཅོད་པན་རེད་བ། དེ་ང་ཚོའི་རེད་བ། མཉེས་གཤིན་བྱམས་པ་ཞེས་བརྗོད་པ། བྱམས་བསྟོད། མཉེས་གཤིན་བྱམས་པ་ཟེར་འདུག་བ། བསྟོད་ཆེན་བཞི་ན་འཇོམས་པ་རེད། དེ་ནས་གཅིག་རེད་བ། མཉེས་གཤིན་བྱམས་པ། མཉེས་གཤིན་བྱམས་པ་སྟག་ལ་ཡང་ནག་པོའི་རྩ་ལག་བསྲེགས་ཟེར་ཅིག་འདུག་བ། འོ་དེ་དེ་ནས་བཀའ་རྩོམ་གནང་བྱས་རེད་བ། ནས་ཕར་ཕུལ་གནང་བ་རེད། རྗེ་བཙུན་བྱམས་པ་ལ། རེད་བ། འོ་དེ་ནས་བཀའ་རྩོམ་གནང་བ་རེད། དོན་རྨད་བྱུང་ཚིག་སྦྱོར་ཡིད་འཕྲོག་པར་མཛད་དེ། རྫིང་ཕྱིའི་རྗེ་བཙུན་བྱམས་མགོན་ལ་འབུལ་བར་བསྐུར་ཞིང་གསུངས་པ། འོ་ད་དེ་ནས་བསྟོད་པ་རེད་བ། ཚངས་པའི་ཅོད་པན་ཟེར་ཡ་དེ་དོན་དག་དཔེ་རྨད་བྱུང་བ། ཚིག་སྦྱོར་རེད་བ། ཡིད་འཕྲོག་པ། དཔེ་ཆེ་དྲགས་ཚིག་སྙན་པོ། སྙན་ངག་རྒྱན་ཞེ་པོ་ཅིག་རེད་བ། དེ་ལ་ཚིག་སྦྱོར་དཔེ་ཞེ་པོ་རྨད་དུ་བྱུང་བ། དེ་འདྲས་མཛད་བྱས་རེད་བ། རྫིང་ཕྱིའི་རྗེ་བཙུན་བྱམས་མགོན་ལ་འབུལ་བར་བསྐུར་ཞིང་། བསྐུར་བ་ཡིན་གསུངས་འདུག་ག་འོ་ད་དེ་བཞག་ཤིག་ན།